དང་སློབ་གསོ་གི་ཡོད། ཤར་ཕྱོགས་སུ་རྒྱ་ནག་གི་ཡིན། དེར་བརྟེན་བོད་ཀྱི་ཡུལ་ནི་གླིང་ཆེན་ཨེ་ཤི་ཡའི་དཀྱིལ་དུ་ཆགས་པའི་ བཞག་པའི་སྐམ་ས་ཆེན་པོ་ཞིག་ཡིན། བོད་ཀྱི་རི་ནི་གངས་རིན་པོ་ཆེས་གཙོས་པའི་སྟོད་ཀྱི་ ཇོ་མོ་གླང་མ་དང་། ཇོ་མོ་གླང་མ། ཇོ་མོ་གླང་མ་དང་། བར་གྱི་རོང་བཙན་ཁ་བ་དཀར་པོ། བར་གྱི་རོང་བཙན་ཁ་བ་དཀར་པོ། རྨ་བྱ་སྤུང་ར་སོགས། སྨད་ཀྱི་མ་ཡུམ། སོགས། གངས་རི་ཤེལ་གྱི་ གངས་རི་ཤེལ་གྱི་མཆོད་རྟེན་ལྟ་བུ་དང་ཆོས་བཞིན་དུ་ཆགས་པའི་ ཆགས་པའི་དྭ་རི་དང་ཉང་རི་རྫ་རི། པའི་ནགས་དང་གངས་རི་ཆེན་རི་དང་རི་རྒྱུད་མང་པོ་ཡོད། ཨོ་རྒྱུད་མང་པོ་ཡོད། ཨོ། སློབ་ཚན་དང་པོ་ད་བོད་ཡིག་ངོ་སྤྲོད་ཟེར་ན་ང་རང་ཚོ་ཧ་གོ་ར། ད་ངས་དེ་ཚོ་ལ་མར་འགྲེལ་བཤད་ཏིས་རྒྱབ་གི་ཡིན། ད་ང་རང་གིས་གང་ཤེས་ཤེས་ཅིག་ནོ་ལོ་སི། ཨོ་ཨ་ནི་སློབ་ཚན་དང་པོ་བོད་ཡིག་ངོ་སྤྲོད་ཟེར་ན་ང་རང་ཚོའི་བོད་ཀྱི་ལུང་པ་ཅིག་ཡོད་རེད་བ། ལོ། བོད་ཀྱི་ལུང་པ་དེ་ག་འདྲ་ག་འདྲ་ཡིན་མིན། ཨ་ནི་ས་ཆ་ག་རེ་ག་རེ་ཡོད་མེད། དེ་ལ་ག་རེ་ག་རེ་ཡོད་མེད་ཚང་མ་མར་ཨ་ནི་ངོ་སྤྲོད་བྱེད་ཀྱི་ཡིན་ཟེར་གོ་ར། སློབ་ཚན་གྱི་མིང་དེ་བྱས་ར། ནོ་ལོ། ང་ཚོའི་རྒྱལ་ཁབ་ནི་ད་དེ་ཧ་གོ་ར། ང་རང་ཚོའི་ལུང་པ་རྒྱལ་ཁབ་དེ་ཟེར། ཨ་ནི་འཛམ་བུ་གླིང་གི་ཡང་ཐོག་ཏུ་ཆགས་ཡོད་ཟེར་དུས་ཙང་ལ་གི་དེ་ང་རང་ཚོའི་བོད་ཟེར་ཡག་གི་རྒྱལ་ཁབ་དེ་ཨ་ནི་འཛམ་བུ་གླིང་གི་ཡར་མཐོ་ཤོས་དེ་ཡང་ཐོག་ཟེར་དུས་ཨ་ནི་ཡར་ཆེས་ཤིན་ཏུ་མཐོ་ཤོས་ཟེར་གྱི་ར། དེ་འདྲའི་ཅིག་ལ་ཆགས་བསྡད་ཡོད་རེད། ཨ་ནི་བོད་ཀྱི་ཟེར། ཆ་སྙོམས་ས་བབ་ལ་མཐོ་ཚད་མི་ཊར་1900་ཡོད་རེད་ཟེར་དུས་ཙང་ལ་གི་དེ་ང་རང་ཚོའི་བོད་ཀྱི་ས་ཆ་དེ་སྤྱི་བཏང་གི་ཆ་སྙོམས་ཅིག་ཡོད་རེད་བ། སྤྱི་བཏང་གི་ཆ་ནས་ཟེར་ཡ་ཅིག་ཡོད་རེད་བ། ནམ་རྒྱུན་ང་ཚོ་སྐད་ཆ་བཤད་དུས་སྤྱི་བཏང་གི་ཆ་ནས་ཨ་ནི་མཐོ་ཚད་དང་དམའ་ཚད་ཅིག་ཡོད་རེད་བ། འོ་དེ་མཐོ་ཚད་ལ་ཡ་ག་ཚོད་ཡོད་རེད་ཟེར་དུས་ཨ་ནི་མི་ཊར་ལབ་ན་ཧ་གོ་རེད་བ། ནམ་རྒྱུན་མི་ཊར་1900་འདྲ་ཡོད་རེད། ཡ་མཐོ་ཚད་ལ་ཟེར་བ་རེད་ད། ཡ་མཐོ་ཚད་ལ་མི་ཊར་1900་འདྲ་ཡོད་རེད། ཨ་ནི་ང་རང་ཚོའི་བོད་ཀྱི་ས་ཆ་བོད་ཟེར་ཡ་ཅིག་ཡོད་རེད་བ། བོད་རྒྱལ་ཁབ་ཀྱི་ས་ཆ་གི་རྒྱ་ཁྱོན་ཟེར་དགོས་རེད་བ། རྒྱ་ཁྱོན་ཟེར་ན་ཆེ་ཆུང་ཅིག་ཡོད་མ་རེད། དེ་འདྲའི་མཐའ་འཁོར་དེ་ག་ལ་ཆེ་ཆུང་འོ་འདི་རྒྱ་ཁྱོན་ལ་ཡ་ག་འདྲ་ཡོད་རེད་ཟེར་དུས་ཨ་ནི་ཀི་ལོ་མི་ཊར་གྲུ་བཞི་མ་ཨ་ནི་ས་ཡ་གཉིས་དང་ཕྱེད་ཀ་ཡོད་རེད། ས་ཡ་གཉིས་དང་ཕྱེད་ཀ་ཟེར་ན་ད་རྒྱ་གར་ནས་ཀོ་རོ་གཉིས་དང་ཕྱེད་ཀ་ཟེར་མ་རེད། དེ་འདྲའི་རེད་བ། ས་ཡ་གཉིས་དང་ཕྱེད་ཀ་ཡོད་རེད་ཟེར་བ། ཨ་ནི་ད་ང་རང་ཚོའི་བོད་ཀྱི་ཤར་ལྷོ་ནུབ་བྱང་ཡོད་རེད་བ། འོ་དེ་ཚོ་ལ་ག་རེ་ག་རེ་ཡོད་རེད་ཟེར་ཡ་དེ་རེད། ད་བོད་ཀྱི་ལྷོ་ཕྱོགས་སུ་རྒྱ་གར་དང་བལ་ཡུལ་ཡོད་རེད། ད་ཤར་དང་ལྷོ་དེ་ག་འདྲས་བརྩི་དགོས་རེད་ཟེར་ན། དཔེར་ན་ད་ཁྱོད་ཚོ་དུ་བ་ལུང་པ་ག་བ་ག་ས་ཡིན་ན་ཉི་མ་ཤར་ནས་ཤར་གི་ཡོད་ད་ག་འདྲས་ཧ་གོ་མེད་རེད་བ། ང་ཚོ་སྔོན་མ་བོད་ལ་ཆུང་ཆུང་སྐབས་དུས་ཙམ་པ་ཡ་ཤར་དང་ལྷོ་དང་དེ་ག་བ་ཡོད་མེད་ཞེ་དྲག་ཧ་གོ་མ་རེད། དེ་མེད་དུས་ང་ཚོ་ཡི་ནང་དེ་ཕ་མ་དང་དེ་ཚོས་ཤར་ལྷོ་ནུབ་བྱང་དེ་ཚོ་ར་སྤྲོད་བྱེད་དུས་ཨེ་འདྲས་བྱེད་ཀྱི་རེད། ཞོགས་ཀས་ཉི་མ་ཤར་ཡོང་གི་རེད་བ། ཞོགས་ཀས་ཉི་མ་ཤར་ཡོང་དུས་ཞོགས་ཀས་ཉི་མ་ཤར་ས་གི་ཉི་མ་ལ་ཕར་ཁ་ལོག་བྱས། ཉི་མ་ལ་ཕར་ཁ་ལོག་བྱས་བསྡད་པ་ཡིན་ན་ཨ་ནི་སོ་སོའི་མདུན་འདི་ཤར་རེད། ཧ་གོ་སོང་། ལོ་ལོ། ཞོགས་ཀས་ཉི་མ་ཤར་ཡོང་དུས་ཉི་མ་ལ་ཕར་ཁ་ལོག་པ་ཡིན་ན་ཉི་མ་ཤར་ས་དེ་སོ་སོའི་མདུན་རེད་ཟེར། འོ་འདི་ཤར་རེད་ཟེར། མདུན་ཅིག་ཡོད་རེད་བ། མདུན་འདི་ཤར་བྱས་ཟེར། ཨ་ནི་དེ་ནས་རྒྱབ་ལོགས་ཅིག་ཡོད་མ་རེད། རྒྱབ་ཕྱོགས་དེ་ཨ་ནི་ནུབ་རེད། ཤར་དང་ནུབ་དེ་ཟེར། ཧ་གོ་སོང་ཨ། ཨ་ནི་དེ་ནས་ཨ་ནི་གཞོགས་གཡས་ངོས་ཅིག་ཡོད་རེད་བ། གཞོགས་གཡས་ངོས་དེ་ལྷོ་བྱས། གཞོགས་གཡས་ངོས་ཟེར་ན་ང་ཚོ་ལག་པ་ཡག་ལས་ངོས་ཅིག་ཡོད་རེད་བ། ལག་པ་ཡག་ལས་ངོས་དེ་ཨ་ནི་ལྷོ་བྱས། ཨ་ནི་ལག་པ་སྡུག་ལས་ངོས་ཅིག་ཡོད་རེད་བ། ནུབ། འོ་དེ་ལ་དེ་གཡོན་དེ་ལ་བྱང་བྱས། འོ་དེ་འདྲས་ང་ཚོ་སྔོན་མ་ཆུང་ཆུང་སྐབས་དུས་ཤར་ལྷོ་ནུབ་བྱང་གི་ཁ་ཕྱོགས་བརྩི་སྟངས་དེ་འོ་འདུག་བརྩི་དགོས་རེད། ནོ་ལོ། འོ་དེ་འདྲས་སོང་ཙང་ད་ང་རང་ཚོའི་བོད་ཀྱི་ལྷོ་ཕྱོགས་ཟེར་ཅིག་ཡོད་རེད་བ། ཞོགས་པའི་ཁ་ཤར་ལ་ལོག་ནས་བོད་ལ་བསྡད་བསྡད་པ་ཡིན་ན་རེད། ད་ཉི་མ་ཤར་ས་དེ་ཁ་ལོག་པ་ཡིན་ན་ཨ་ནི་གཞོགས་གཡས་ངོས་དེ་ག་རེ་ཡོད་རེད་ཟེར་དུས་རྒྱ་གར་དང་བལ་ཡུལ་ཡོད་རེད། ནོ་ལོ། ཨ་ནི་དེ་ནས་ནུབ་ངོས་དེ་ཟེར་དུས་ད་ཉི་མ་ཤར་ས་དེ་ཁ་ལོག་ནས་རྒྱབ་ལོགས་ཅིག་ཡོད་རེད་བ། ནུབ་ངོས་ཟེར་དུས་རྒྱབ་ལོགས་དེ་ཆགས་ཀྱི་རེད་བ། ནོ་ལོ། ནུབ་ངོས་དེ་ག་རེ་ཡོད། རྒྱལ་ཁབ་ག་རེ་ཡོད་རེད་ཟེར་དུས་ད་ཨབ་གྷ་ནི་སི་ཐན་ཡོད་རེད་བྱས། ཨ་ནི་བྱང་ངོས་དེ་ག་རེ་ཡོད་རེད་ཟེར་དུས་བྱང་དེ་ད་ལག་པ་གཡོན་ངོས་དེ་ཆགས་ཀྱི་རེད་བ། ཨ་ནི་བྱང་ངོས་དེ་ཨ་ནི་ག་རེ་ཡོད་རེད་ཟེར་དུས་ཤར་ཏུར་ཀི་སི་ཐན་ཆགས་ཀྱི་རེད་བྱས། ཤར་ཏུར་ཀི་སི་ཐན་དང་ཨ་ནི་ཧོར་སོག་གི་ཡུལ་ཟེར་དུས་ཧོར་ཟེར་དུས་ང་ཚོ་སོག་པོ་ཡོད་ཨ། མོང་གོ་ལི། འོ་དེ་ཧོར་སོག་ས་ན་རོ་སོ་ག་སོག་བྲིས་འདུག་ཨ། ས་ན་རོ་སོ་ག་སོག་དེ་སོག་པོ་གི་སོག་དེ་རེད། ཡང་ཧོར་སོག་ཟེར་དུས་ཧ་ན་རོ་ཧོ་ར་ཧོར་ཟེར་དུས་སོག་པོ་བྱས། སོག་ཟེར་དུས་མང་ཚིག་ཟེར་སྦྱོར་བ་དེ་མ་རེད་ད། ཧོར་སོག་ཡོད་རེད་ཟེར་སྦྱོར་བ་དེ་མ་རེད་ད། ད་རེས་དེ་ནང་ལ་ས་ན་རོ་སོ་ག་སོག་བྲིས་འདུག་ཨ། དེ་སོག་པོ་གི་སོག་དེ་རེད། ང་ཚོ་སོག་པོ་ལབ་ཀྱི་ཡོད་བོད་པའི་སྐད་ནང་ལ། ཡོད། འོ་དེ་ཟེར་དགོས་རེད། ཧོར་སོག་པོ་གི་ཡུལ་དེ་ཡོད་རེད་ལབ་དགོས་རེད་ད། བྱང་ཕྱོགས་ངོས་དེ་ཤར་ཏུར་ཀི་སི་ཐན་དང་ཨ་ནི་སོག་པོའི་ཡུལ་ཡོད་རེད། ཨ་ནི་ཤར་ཕྱོགས་ཟེར་དུས་ཉི་མ་ཤར་ས་ངོས་དེ་ཡོད་རེད་བ། ཉི་མ་ཤར་ས་ངོས་དེ་ཨ་ནི་ག་རེ་ཡོད་རེད་ཟེར་དུས་ཨ་ནི་རྒྱ་ནག་ཡོད་རེད། ལགས་ལགས། ཨོ་རྒྱ་ནག་ཡོད་རེད་ཟེར། རྒྱ་ནག་བཅས་ཡོད། དེར་བརྟེན་བོད་ཀྱི་ཡུལ་ནི་ཟེར་དུས་དེར་བརྟེན་ཟེར་དུས་ཙམ་ལ་ག་རེ་ཟེར་དགོས་རེད་ཟེར་ན། ད་ཤར་དང་ལྷོ་ལ་ནུབ་དེ་གས་དེ་གས་དེ་གས་ཡོད་རེད་ཟེར་ལབ་ཚར་རོ། ལགས་ལགས། ཤར་ཕྱོགས་ལ་རྒྱ་ནག་བཅས་ཡོད་རེད་དེ་འདྲས་ལབ་ཚར་དུས་ད་དེར་བརྟེན་ཟེར་དུས་དེ་འདྲས་ཡིན་པ་སོང་ཙང་ཟེར་བྱས་ང་ཚོ་ནམ་རྒྱུན་འོ་འདི་ཟེར་དགོས་རེད། དེར་བརྟེན་ཟེར་དུས་དེ་འདྲས་ཡིན་པ་སོང་ཙང་། ཨ་ནི་བོད་ཀྱི་ཡུལ་དེ། ང་རང་ཚོའི་བོད་ཀྱི་ཡུལ་དེ་ག་འདྲས་ཅིག་ཡོད་རེད་ཟེར་དུས་ཨ་ནི་གླིང་ཆེན་ཨེ་ཤེ་ཡའི་དཀྱིལ་དུ་ཆགས་པའི་སྐམ་ས་ཆེན་པོ་ཞིག་ཡིན། ཨ་ནི་ཨེ་ཤེ་ཡ་ལབ་ན་ཧ་གོ་ར། ཡོ་རོབ་དང་ཨེ་ཤེ་ཡ་གཉིས་ཡོད་ར། དེའི་ནང་གི་ཨེ་ཤེ་ཡ་གི་ནང་ལོགས་ནས་ཨ་ནི་སྐམ་ས་ཆེན་པོ་ཞིག་རེད། བོད་ཀྱི་རི་ནི་ད་ང་རང་ཚོའི་བོད་ཀྱི་དེ་འདྲས་ཡོད་རེད་ལབ་ཚར་ར། ད་དེ་བོད་དེ་རི་ག་རེ་ག་རེ་ཡོད་རེད་ཟེར་དུས་བོད་ཀྱི་རི་ནི་གངས་རིན་པོ་ཆེ་གཙོས་པའི་སྟོད་ཀྱི་ཇོ་མོ་གླང་མ་དང་། ད་དེ་བོད་ལ་སྤྱིར་བཏང་ད་བོད་དེ་རི་མང་པོ་ཞེ་པོ་ཅིག་ཡོད་ར། ང་རང་ཚོ་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་དུས་ཙང་ཡ་བོད་དེ་འདི་འདྲས་བྱས་དེ་མཐའ་སྐོར་དེ་ག་ལ་ཆ་ཚང་ལོ་རིས་སྐོར་ར་རྒྱབ་བྱས་དེ་སྐོར་ར་གངས་རི། ལགས་ལགས། ཨོ་རི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་འདི་ནང་ལ་ཡ་རི་གཙོ་བོ་གཙོ་བོ་ཆེ་ཆེ་ཅིག་ཡོད་ར། འོ་དེ་གས་མར་ལ་སྐོར་ད། ཨ་ནི་བོད་ཀྱི་རི་ནི་གངས་རིན་པོ་ཆེ་ཟེར། གངས་རིན་པོ་ཆེ་ཟེར་ན་སྟོད་མངའ་རིས་ཡོད་ས་དེ་གངས་རིན་པོ་ཆེ། དབྱར་དགུན་སྟོན་དཔྱིད་མེད་པ་བོད་ནམ་དུས་བཞི་ཆར་ལོ་གངས་ཅེས་མ་ཞུ་བ་བྱས་ནས་བསྡད་བསྡད་ཀྱི་ཡོད་ཨ། ལགས་ལགས། འོ་དེ་རེད། གངས་རིན་པོ་ཆེ་བྱས། གངས་རིན་པོ་ཆེ་གཙོ་བོ་ཟེར་དུས་གངས་རིན་པོ་ཆེ་གཙོ་བོ་གྱུར་པའི་གཙོ་བོ་གངས་རིན་པོ་ཆེ། ཨ་ནི་དེ་མ་ཡིན་པའི་ཨ་ནི་ག་རེ་ཡོད་རེད་ཟེར་དུས་ཇོ་མོ་གླང་མ་ཡོད་རེད། ལགས་ལགས། ཇོ་མོ་གླང་མ་དེ་འཛམ་གླིང་ནང་གི་རི་མཐོ་ཤོས་དེ་ཡིན་པ། འོ་དེ་བོད་ལ་ཡོད་རེད་བ། འོ་དེ་བྱས། ཇོ་མོ་གླང་མ་བྱས། ཨ་ནི་བར་གྱི་རོང་བཙན་ཁ་བ་དཀར་པོ་བྱས། ཨ་ནི་སྨད་ཀྱི་རྨ་རྒྱལ་སྤོམ་ར་ཟེར། རྨ་རྒྱལ་སྤོམ་ར་དང་དེ་ཚོ་ཕལ་ཆེར་མར་མདོ་སྨད་ངོས་ལ་མེད་འགྲོ། རྨ་རྒྱལ་སྤོམ་ར་བྱས། ཨ་ནི་གངས་རི་ཤེལ་གྱི་མཆོད་རྟེན་ལྟ་བུ་དང་། ཨ་ནི་གངས་རི། ཨ་ནི་ཤེལ་གྱི་མཆོད་རྟེན་ལྟ་བུ་ཡོད་རེད་ཟེར་དུས། ཨ་ནི་གངས་རི་ག་འདྲས་ཅིག་ཡོད་རེད་ཟེར་དུས། བཟོ་ལྟ་དེ་མཆོད་རྟེན་འདྲ་པོ་བྱས། མདོག་དེ་ཁོ་རང་ཤེལ་ནང་བཞིན། ང་རང་ཚོ་ཤེལ་གྱི་མཆོད་རྟེན་ཡིན་ན་ཕྱི་གསལ་ནང་གསལ་ཅིག་འོད་ཐིང་ཐིང་འདྲ་པོ་ཅིག་ཡག་པོ་ཞིག་མཐོང་གི་མ་རེད། འོ་དེ་འདྲས་ནང་བཞིན་གངས་རི་ཤེལ་གྱི་མཆོད་རྟེན་ལྟ་བུ་དེ་འདྲས་ཡོད་རེད་ཅེས་ལྟ་བུ་དང་བྱས། ཨ་ནི་མཐོ་ཞིང་བརྗིད་ཆགས་པའི་བྲག་རི་དང་ཟེར། མཐོ་ཞིང་བརྗིད་ཆགས་པའི་བྲག་རི་ཟེར་དུས། མཐོ་ཞིང་ཟེར་ན་ཧ་ཅང་གི་མཐོན་པོ་ཡོད་པ་བྱས་རེད་བ། དམའ་པོ་དང་མཐོན་པོ་ཟེར་བྱས། འོ་དེ་མཐོ་པོ་བྱས། བརྗིད་ཆགས་པ་ཟེར་དུས་གཟི་བརྗིད་དང་ལྡན་པ། ཞེ་པོ་ཡག་པོ་དེ་འདྲ་ཡོད། གཟི་བརྗིད་ཞེ་པོ་ཅིག་འདུག་ཨ་མ་དེ་གཟི་བརྗིད་ཞེ་པོ་འདུག་ཟེར་བྱས། སྐུ་ཆེན་པོ་དེ་ཚོ་ལ་གཟི་བརྗིད། དཔེར་ན་སྟོན་པ་གི་སྐུ་དེ་ཚོ་ལ་གཟི་བརྗིད་ཞེ་པོ་འདུག་ཨ། ལགས་ལགས། འོ་དེ་འདྲས། ཨ་ནི་བྲག་རི་ཟེར་ན་བྲག་གི་རི། བྲག་གི་རི་ཟེར་ན་ང་ཚོ་ག་རེ་ལབ་དགོས་རེད་ད། རྡོ་གི་རི་རེད་ད། རྡོ་ཆེན་པོ་ཞེ་པོ་དེ་འདྲས་ཡོད་པ། ལགས་ལགས། རི་སྒང་ཚང་། རི་སྒང་ཚང་རྡོ་ཆེན་རྒྱུ་འདྲ་ཡོད་རེད་བ། ནམ་རྒྱུན་སྤྱིར་བཏང་གི་རི་དེ་ཚོ་ས་གི་རི་དེ་འདྲ་རེད་བ། ས་ར། བྲག་རི་ཟེར་ཡ་དེ་རི་སྒང་ཚང་ཁོ་ར་རྡོ་རེད་ད། རྡོ་གི་རི། རྡོའི་ནང་ལོགས་ནས་བྲག་ཟེར་དེ་རྡོ་ཡང་། རྡོ་སྤྲེལ་སྲིན་ཟེར་དེ་མ་ཡིན་པ། རྡོ་བྲག་རི་ཟེར་དུས་རྡོ་གཞན་པ་ཅིག་ཡོད་རེད་ད། ནག་པོ་འདྲ་བོ་རེད་ཅིག་ལགས་ལགས། འོ་དེ་འདྲས། ཨ་ནི་མཐོན་པོ། ཨ་ནི་ཧ་ཅང་གི་མཐོན་པོ་ཡོད་པ་མ་ཚད། ཨ་ནི་གཟི་བརྗིད་དང་ལྡན་པའི་དེ་འདྲས་ཀྱི་བྲག་གི་རི་ཅིག་ཡོད་རེད་ཅེས། ཨ་ནི་གཡའ་རི། ལགས་སོ་རྒན་ལགས། གཡའ་རི་ལབ་ན་ཧ་གོ་ར། ཨ་ནི་རྫ་རི། རྫ་རི་ལབ་ན་ཡང་རྡོ་གི་རི་ཅིག་རེད། རྫ་རི་ཟེར་དུས་ཙམ་ལ་ཡ་གི་དེ། རི་སྒང་ཚང་ཡང་རྡོ་དེ་འདྲས། རྡོ་མང་པོ་དེ་འདྲས་ཡར་རུག་རུག་བྱས་ནས་ཡར་མཐོན་པོ་དེ་འདྲས་ཆགས་དེ་འགྱོ་འགྱོ་ར། རི་སྐོར་སྒང་ཚང་ན་རི་དེ་འདྲས་རྡོ་གང་ཡོད་འགྱོ་འདྲས། རྫ་རི་ཟེར་ཅིག་གི་རྡོ་གི་རི་ཅིག་རེད་གང་ལྟར། ལགས་ལགས། ཨོ་རྫ་རི་བྱས། ཨ་ནི་དེ་ཨ་ནི་སྨུག་ལ་སྣུམ་པའི་ནགས་རི་ཟེར་དུས། སྨུག་ལ་སྣུམ་པ་ཟེར་དུས་སྨུག་ཟེར་ན་ཏོག་ཙམ་ནག་ཏིང་ཏིང་འདྲ་བོ་རེད་ཅིག་མདོག་སུ་སྣུམ་པོ་འདྲ་བོ་ཡོད་འགྱོ་འགྱོ་ར། ལགས་ལགས། འོ་དེ་འདྲས་སྨུག་ལ་སྣུམ་པ། ང་ཚོ་ནམ་རྒྱུན་དུག་ལོག་གོན་དུས་དུག་ལོག་ཁ་ཤས་དམར་པོ་འདུག་ཁ་ཤས་སྣུམ་པོ་འདུག་ཟེར་ཡ་ཅིག་ཨ། འོ་དེ་ནང་བཞིན། ཨ་ནི་སྨུག་པོ་ཟེར་དུས་མདོག་ཚུར་ཏོག་ཙམ་ག་རེ་ལབ་དགོས་རེད་ད། ཚུར་ཅིག་དམར་ནག་འདྲ་བོ་ཟེར་དགོས་རེད་ད། དམར་པོ་དམར་ནག་ང་ཚོའི་ཨིན་ཇི་སྐད་ནང་ལ་བྷུ་རའུན་ལབ་ཀྱི་ཡོད་ཨ། འོ་དེ་འདྲའི་འདྲ་བོ། ཨ་ནི་སྣུམ་པོ་ཟེར་དུས་ཚུར་ཅིག་སྣུམ་ཏིང་ཏིང་འདྲ་བོ་ཞག་རྩི་ཡོད་འགྱོ། ཨེ་འདྲས་ཀྱི། ཨ་ནི་ནགས་རི་དང་ཟེར་དུས་ནགས་རི་ལབ་ན་ཤིང་ནགས་ཡོད་འགྱོ་གི་རི། རི་སྒང་ཚང་ཁོ་ར་ཤིང་ནགས་ཀྱིས་ཁེབས་བསྡད་འགྱོ་ཨེ་འདྲས་ཡོད་རེད་བ། འོ་དེ་འདྲས་ཤིང་ནགས་འདྲ་མ་འདྲ་ཡོད་རེད་བ། འོ་དེ་འདྲས་ཀྱི་ཤིང་ནགས་ཀྱིས་ཁེབས་བསྡད་འགྱོ་གི་དེ་འདྲས་ཀྱི་ནགས་རི་བྱས། ཨ་ནི་སྤང་རི་ཟེར་ན། སྤང་རི་ཡང་རི་སྒང་ཚང་སྤང་བྱེད་འགྱོ་ཨེ་འདྲས་ཡོད་རེད་བ། དེང་སང་ཡིན་ན་ང་ཚོ་གར་ཌེན་ནང་ལ་པར་འདྲ་མིན་སྤང་དེ་འདྲས་བཟོ་གི་འདུག་ཨ། ཨེ་འདྲས་ནང་བཞིན། བོད་ལ་ཡིན་ན་ཨེ་འདྲས་སྤང་བཟོས་འགྱོ་མ་ཡིན་པ་ཁོ་ར་ཁོ་ར་རང་བཞིན་གྱི་སྤང་ཆགས་འགྱོ་ཨེ་འདྲས་ཡོད་མ་རེད། འོ་དེ་འདྲས་སྤང་རི་གཙང་མ་ཞིག་རེད། སྤང་རི། ཅེས་ས། རི་དང་རི་རྒྱུད་མང་པོ་ཡོད་ཟེར། འོ་དེ་འདྲས་ལ་སོགས་པའི་ཨ་ནི་རི་དང་རི་རྒྱུད་མང་པོ་ཞེ་པོ་ཅིག་ཡོད་རེད། ལགས་ལགས། དུམ་མཚམས་དང་པོ་དེ་འོ་དེ་རེད། ད་ཧ་གོ་སོང་ཨ། ལགས་ལགས། ཧ་གོ་སོང་རྒན་ལགས། ད་དེའི་ནང་ལ་ཡ་དོན་དག་ཧ་མ་གོ་བ་དེ་འདྲས་འདུག་བོད་ཡུལ་ངོ་སྤྲོད་ལབ་ན་ཧ་གོ་ར། དོན་དག་ག་རེ་ལབ་ཀྱི་ཡོད་མེད། ཧ་གོ་ཡོད་རྒན་ལགས། ཨོ། ཨ་ནི་དེའི་ནང་ལ་ཡ་དོན་དག་ཧ་མ་གོ་མཁན་དེ་འདྲས་འདུག་དུམ་མཚམས་འདིའི་ནང་ལོགས་ལ། མི་འདུག་རྒན་ལགས། ཨ་ནི་ད་དེ་ཡིན་ད། བཀྲ་ཤིས་རྣམ་རྒྱལ་ལགས། ཁྱོད་རང་གིས་ད་ལྟ་དེ་ནས་མར་དུམ་མཚམས་གཅིག་ཀློག་རོགས་བྱེད་ད། བོད་ཡུལ་ངོ་སྤྲོད་ཟེར་ནས། བོད་ཡིག་ངོ་སྤྲོད་ཟེར། ང་ཚོའི་རྒྱལ་ཁབ་ནི་འཛམ་བུ་གླིང་གི་ཡང་ཐོག་ཏུ་ཆགས་ཡོད། བོད་ཀྱི་ས་ཁྱོན་ས་ཆ་ཆ་མཉམ་ཆ་བསྟུན། ག་རེ་ཟེར། བོད་ཀྱི་ཆ་ ཨོ་ཆ་སྙོམས་རེད། ཆ་སྙོམས། ཆ་སྙོམས་ས་བབ་མཐོ་ཚད་མི་ཊར་1400ཡོད་ཀྱང་། བོད་ཀྱི་ས་ཁྱོན་ཀི་ལོ་མི་ཊར། ཨོ་བོད་ཀྱི་ས་ཁྱོན་ལ། ས་ཁྱོན་ལ་ཀི་ལོ་མི་ཊར་བཞི་བཞི་ཁྲི་ཟེར་ན་བཞི། གྲུ་བཞི་མ། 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 ས་ཡ་གཉིས་དང་ཕྱེད་ཀ་ཡོད་ཟེར་བ། བོད་ཀྱི་ལྷོ་ཕྱོགས་སུ་རྒྱ་གར་དང་བལ་ཡུལ། ནུབ་ཕྱོགས་སུ་ཨབ་གྷ་ནི་སི་ཐན་ཡིན། བྱང་ཕྱོགས་སུ་ཤར་ཏུར་ཀི་སི་ཐན་དང་། ཧོར་སོག་ཡུལ། ཧོར་སོག་གི་ཡུལ། ཤར་ཕྱོགས་སུ་རྒྱ་ནག་བཅས་ཡོད། ལགས་སོ་རྒན་ལགས། ཨོ། ད་དེའི་མཇུག་གོ། རྒྱ་ནག་བཅས་ཡོད་ཅེས། ད་དེའི་རྗེས་ལ་ཡང་དེར་བརྟེན་བོད་ཀྱི་ཡུལ་ནི་ཟེར་ས་ཞིག་འདུག་ཨོ་འདི་ལ་བསྟན་འཛིན་ཆོས་དབྱངས་ཡིན་ད། ལགས་སོ་རྒན་ལགས། བསྟན་འཛིན་ཆོས་དབྱངས་བུ་དེ་ཨོ། དེར་བརྟེན་ཟེར་ས། དེར་བརྟེན་བོད་ཀྱི་ཡུལ་ནི་གླིང་ཆེན་ཨེ་ཤེ་ཡའི་དཀྱིལ་དུ་ཆགས་པའི་སྐམ་ས་ཆེན་པོ་ཞིག་ཡིན། བོད་ཀྱི་རི་ནི་གངས་རིན་པོ་ཆེས་གཙོས་པའི་སྟོད་ཀྱི་ཇོ་མོ་གླང་མ་དང་བར་གྱི་རོང་བཙན་ཁ་བ་དཀར་པོ། སྨད་ཀྱི་རྨ་བྱ་སྤོམ་ར་སོགས། གངས་རི་ཤེལ་གྱི་མཆོད་རྟེན་ལྟ་བུ་དང་། མཐོ་ཞིང་བརྗིད་ཆགས་པའི་བྲག་རི་དང་གཡའ་རི། རྫ་རི། སྨུག་ལ་སྣུམ་པའི་ནགས་རི་དང་སྤང་རི་བཅས་རི་དང་རི་རྒྱུད་མང་པོ་ཡོད། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བསྟན་ཆོས་དབྱངས་ཡག་པོ་ཀློག་སོང་། ཨ་ནི། དེའི་མཇུག་གོ། བསྟན་འཛིན་འཛོམས་པ། ཨོ། མགོ་ནས་མར་ཡིན་ད། བོད་ཀྱི་བོད་ཡུལ་ངོ་སྤྲོད་ཟེར་ནས་མར་ཅིག་ཀློག་རོགས་བྱེད་ད་ལོ། ལགས། བོད་ཡུལ་ངོ་སྤྲོད། ང་ཚོའི་རྒྱལ་ཁབ་ནི་འཛམ་བུ་གླིང་གི་ཡང་ཐོག་ཏུ་ཆགས་ཡོད། བོད་ཀྱི་ཆ་སྙོམས་ས་བབ་མཐོ་ཚད་ལ་མི་ཊར་1900ཡོད་ཅིང་། བོད་ཀྱི་ས་ཁྱོན་ལ་ཀི་ལོ་མི་ཊར་གུ་བཞི་མ་ས། གུ་བཞི་མ། གུ་བཞི་མ། གྲུ་བཞི་མ། གྲུ་བཞི་མའོ། ས་ཡ་གཉིས་ཚེག་ལྔ་ཡོད། བོད་ཀྱི་ལྷོ་ཕྱོགས་སུ་རྒྱ་གར་དང་བལ་ཡུལ། ནུབ་ཕྱོགས་སུ་ཨབ་གྷ་ནི་སི་ཐན། བྱང་ཕྱོགས་སུ་ཤར་ཏུར་ཀི་སི་ཐན་དང་ཧོར་སོག་གི་ཡུལ། ཤར་ཕྱོགས་སུ་རྒྱ་ནག་བཅས་ཡོད། བྲིས་སོང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། བསྟན་འཛིན་ཆོས་དབྱངས་ཐུགས་རྗེ་ཆེ། འདིའི་མཇུག་གོ། ད་ལྟ་ཀློག་མཁན་དེ་བསྟན་འཛིན་ཆོས་དབྱངས་རེད། མ་རེད། བསྟན་འཛིན། ཨ་ལས། བསྟན་འཛིན་འཛོམས་པ་རེད། ཨོ། དེ་དཀྲུག་དཀྲུག་ད་དེའི་རྗེས་ལ་བསྟན་འཛིན་སུ་རེད་འདུག་བསྟན་འཛིན་ཆོས་དབྱངས། བསྟན་འཛིན་ཆོས་དབྱངས་ཀློག་རྒྱུ་རེད་པ། བསྟན་ཆོས་དབྱངས་ཀློག་ཚར་སོང་། ཀློག་ཚར་ཡིན། ཨ་ལས་ལས། རེད་རེད། དགོངས་དག་དགོངས་དག་ངས་ནོར། ད་དེའི་མཇུག་གོ་དེ་ད་བསྟན་འཛིན་འཛོམས་པ། འདི་སྒང་ནས་འཁྲུག་འགྲོ་འདུག་ཁ་ཤས་འོག་ལ་མར་འགྲོ། ཁ་ཤས་སྒང་འགྲོ་བསྡད་འདུག་བསྟན་འཛིན་འཛོམས་པ། བསྟན་འཛིན་འཛོམས་པ་གོ་གི་འདུག་རྒན་ལགས། ང་ད་ལྟ་རང་ཀློག་ཡིན། བསྟན་འཛིན་འཛོམས་པ། བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ་རེད་ཨང་། བསྟན་འཛིན་སྒྲོལ་མ་སྙན་པ་ཟ་བསྡད་འདུག་ཨ། ཨོ། བསྟན་འཛིན་སྒྲོལ་མ་དེ་སྒྲོལ་མ་གོ་གི་འདུག་ཨ། ད་ལྟ་ག་རེ། བསྟན་འཛིན་འཛོམས་པ་གིས་ཀློག་ས་གི་མཚམས་དེ་ག་པར་སླེབས་སོང་མཐོང་སོང་། ག་པར་མཚམས་བཞག་མཐོང་སོང་མཐོང་མ་སོང་། ད་དེ་འདུག་ཨ། ཡིག་ཕྲེང་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ་འདུག་ཨ། ཨོ། ལྔ་པ་གི་དེ། དེར་བརྟེན་བོད་ཀྱི་ཡུལ་ནི་ཟེར་འདུག་ཨ། ཨོ། དེ་ནས་མར་ཅིག་ཀློག་དང་། ལགས། དེར་བརྟེན་བོད་ཀྱི་ཡུལ་ནི་གླིང་ཆེན་ཨེ་ཤི་ཡའི་དཀྱིལ་དུ་ཆགས་པའི་སྐམ་ས་ཆེན་པོ་ཞིག་ཡིན། བོད་ཀྱི་རི་ནི་གངས་རིན་པོ་ཆེས་གཙོས་པའི་སྟོད་ཀྱི་ཇོ་མོ་གླང་མ་དང་བར་གྱི་རོང་བཙན་ཁ་བ་དཀར་པོ། སྨད་ཀྱི་རྨ་རྒྱལ་སྤོམ་ར་སོགས། གངས་རི་ཤེལ་གྱི་མཆོད་རྟེན་ལྟ་བུ་དང་། མཐོ་ཞིང་བརྗིད་ཆགས་པའི་བྲག་རི་དང་གཡའ་རི། རྫ་རི། སྨུག་ལ་སྣུམ་པའི་ནགས་རི་དང་སྤང་རི་བཅས་རི་དང་རི་རྒྱུད་མང་པོ་ཡོད། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བསྟན་འཛིན་སྒྲོལ་མ་ཡག་པོ་ཞེ་པོ་ཀློག་སོང་། ཐུགས་རྗེ་ཆེ། ཨོ། བསྟན་འཛིན་སྒྲོལ་མ་བྱས། ད་དེའི་མཇུག་གོ། དེའི་མཇུག་གོ། བསྟན་འཛིན་དཔལ་སྒྲོན་ཡིན་ད། བསྟན་འཛིན་དཔལ་སྒྲོན། ཟ་ཡ་དེ་དེ་ཟ་ཡོད་མ་རེད། ད་དངོས་གནས་བཤད་ན་ཡིན་ན་ད་གས་མི་འདུག་ད་འདི། བསྟན་འཛིན་དཔལ་སྒྲོན་རྒན་ལགས་གོ་གི་འདུག་ལགས་གོ་གི་འདུག་ཨོ་བསྟན་འཛིན་དཔལ་སྒྲོན་ད་ལྟ་འདི་སློབ་ཚན་འདི་འགོ་ནས་མར་ཅིག་ཀློག་དང་། བོད་ཡུལ་ངོ་སྤྲོད་ཟེར་དེ་ནས་མར། བོད་ཡུལ་ངོ་སྤྲོད། ང་ཚོའི་རྒྱལ་ཁབ་ནི་འཛམ་བུ་གླིང་གི་ཡང་ཐོག་ཏུ་ཆགས་ཡོད། བོད་ཀྱི་ཆ་སྙོམས་ས་བབ་མཐོ་ཚད་ལ་མི་ཊར་1900ཡོད་ཅིང་། བོད་ཀྱི་ས་ཁྱོན་ལ་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་2.5ཡོད། བོད་ཀྱི་ལྷོ་ཕྱོགས་སུ་རྒྱ་གར་དང་བལ་ཡུལ། ནུབ་ཕྱོགས་སུ་ཨབ་གྷ་ནི་སྟན་དང་། བྱང་ཕྱོགས་སུ་ཤར་ཏུར་ཀི་སི་ཐན་དང་ཧོར་སོག་གི་ཡུལ། ཤར་ཕྱོགས་སུ་རྒྱ་ནག་བཅས་ཡོད། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བསྟན་འཛིན་དཔལ་སྒྲོན་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེའི་རྗེས་ལ་བསྟན་འཛིན་གཉེན་སྐྱིད། བསྟན་འཛིན་གཉེན་སྐྱིད་གོ་གི་འདུག་གོ་གི་འདུག་ཨོ་བསྟན་འཛིན་གཉེན་སྐྱིད་ད་ལྟ་དེའི་མཚམས་དེ་ནས་མར་ཀློག་དང་། དེར་བརྟེན་བོད་ཀྱི་ཡུལ་ནི་གླིང་ཆེན་ཨེ་ཤི་ཡའི་དཀྱིལ་དུ་ཆགས་པའི་སྐམ་ས་ཆེན་པོ་ཞིག་ཡིན། བོད་ཀྱི་རི་ནི་གངས་རིན་པོ་ཆེ་གཙོས་པའི་སྟོད་ཀྱི་ཇོ་གངས། སྟོད་ཀྱི་ཇོ་མོ་གླང་མ། མོ་གླང་མ་དང་བར་གྱི་རོང་བཙན་ཇོ་མོ་གླང་མ། ཁ་བ། ག་ལ་ཡོད་རེད། ཇོ་མོ་གླང་མ། སྟོད་ཀྱི་ཇོ་མོ་གླང་མ། གཙོས་པའི་སྟོད་ཀྱི་ཇོ་མོ་གླང་མ་དང་བར་གྱི་རོང་བཙན་ཁ་བ་དཀར་པོ། སྨད་ཀྱི་རྨ་རྒྱལ་སྤོམ་ར་སོགས། གངས་རི་ཤེལ་གྱི་མཆོད་རྟེན་ལྟ་བུ་དང་། མཐོ་ཞིང་བརྗིད་ཆགས་པའི་བྲག་རི་དང་། ཨ་རི་གཟའ་རི་མུ། ཨ་རི་མ་རེད་ད། གཡའ་རི། གཡའ་རི། གཟའ་རི། ནུབ་ལ་ནུབ་པའི་ནགས་རི་དང་སྤང་རི་བྱེ་རི་དང་རི་རྒྱུད་མང་པོ་ཡོད། ཨོ། དཔེ་ཡག་པོ། བསྟན་འཛིན་སྙིང་རྗེ་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ད་དེའི་མཇུག་གོ་བསྟན་འཛིན་སྙིང་རྗེ་གི་མཇུག་གོ་བསྟན་འཛིན་འཛོམས་པ་ཀློག་རྒྱུ་ར། རྒན་ལགས་ང་ཀློག་ཚར། ཨོ། བསྟན་འཛིན་འཛོམས་པ་ཀློག་ཚར་འདུག་ཨ། ཨ་ནི་དེའི་མཇུག་གོ་སུ་ཀློག་རྒྱུ་འདུག་བསྟན་འཛིན་ཟླ་འོད་ཀློག་རྒྱུ་ར། རེད། བསྟན་འཛིན་ཟླ་འོད་ཀློག་རྒྱུ་རེད་ཨང་། རེད་རྒན་ལགས། ཨོ་བསྟན་འཛིན་ཟླ་འོད་ད་ལྟ་དེ་སློབ་ཚན་འདི་འགོ་ནས་མར་ཅིག་ཀློག་དང་། བོད་ཡུལ་ངོ་སྤྲོད་ཟེར་ནས་མར། ལགས་སོ་རྒན་ལགས། བོད་ཡུལ་ངོ་སྤྲོད། ང་ཚོ་རྒྱལ་ཁབ་ནི་འཛམ་བུ་གླིང་གི་ཡང་ཐོག་ཏུ་ཆགས་ཡོད། བོད་ཀྱི་ཆ་སྙོམས་ས་བབ་མཐོ་ཚད་ལ་མི་ཊར་1900ཡོད་ཅིང་། བོད་ཀྱི་ས་ཁྱོན་ལ་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་2.5ཡོད། བོད་ཀྱི་ལྷོ་ཕྱོགས་སུ་རྒྱ་གར་དང་བལ་ཡུལ། ནུབ་ཕྱོགས་སུ་ཨབ་གྷ་ནི་སི་ཐན། བྱང་ཕྱོགས་སུ་ཤར་ཏུར་ཀི་སི་ཐན་དང་ཧོར་སོག་གི་ཡུལ། ཤར་ཕྱོགས་སུ་རྒྱ་ནག་བཅས་ཡོད། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དེའི་མཇུག་གོ་སུ་ཀློག་ཡ་ལྷག་ཡོད་རེད། བསྟན་འཛིན་འབྱོར་ལྡན། དེར་བརྟེན། བོད་ཀྱི་ཡུལ་ནི་གླིང་ཆེན་ཨེ་ཤེ་ཡའི་དཀྱིལ་དུ་ཆགས་པའི་སྐམ་ས་ཆེན་པོ་ཞིག་ཡིན། བོད་ཀྱི་རི་ནི་གངས་རིན་པོ་ཆེས་གཙོས་པའི་སྟོད་ཀྱི་ཇོ་མོ་གླང་མ་དང་། ཨོ། བར་གྱི་རོང་བཙན་ཁ་བ་དཀར་པོ། སྨད་ཀྱི་རྨ་རྒྱལ་སྤོམ་ར་སོགས། གངས་རི་ཤེལ་གྱི་མཆོད་རྟེན་ལྟ་བུ་དང་། མཐོ་ཞིང་བརྗིད་ཆགས་པའི་བྲག་རི་དང་། གཡའ་རི། རྫ་རི། སྨུག་ལ་སྣུམ་པའི་ནགས་རི་དང་། སྤང་རི་བཅས་རི་དང་རི་རྒྱུད་མང་པོ་ཡོད། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བསྟན་འཛིན་འབྱོར་ལྡན། ཨ་ནི་སྐད་ད་རྫིག་པོ་ཞེ་པོ་འདུག་ད་ནི། བསྟན་འཛིན་འབྱོར་ལྡན་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨ་ནི་དེའི་མཇུག་གོ་བསྟན་འཛིན་འབྱོར་ལྡན་བྱས། ཨ་ནི་བསྟན་འཛིན་ཟླ་འོད་ཀློག་ཚར་ཡིན་པ། ཀློག་ཚར་ལགས། ཤེས་རབ་འོད་ཟེར་ཀློག་ཚར་རེད། ཀློག་རྒྱུ་རེད། ཀློག་རྒྱུ་རེད། ཨོ་ཤེས་རབ་འོད་ཟེར་ད་འདི་ནས་མར་ཅིག་ཀློག་རོགས་ཞུ། ཐུགས་རྗེ་ཆེ། ང་ཚོའི་རྒྱལ་ཁབ་ནི་འཛམ་བུ་གླིང་གི་ཡང་ཐོག་ཏུ་ཆགས་ཡོད། བོད་ཀྱི་ཆ་སྙོམས་ས་བབ་མཐོ་ཚད་ལ་མི་ཊར་1900ཡོད་ཅིང་། བོད་ཀྱི་ས་ཁྱོན་ལ་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་གཉིས་དང་ཕྱེད་ཀ་ཡོད། བོད་ཀྱི་ལྷོ་ཕྱོགས་སུ་རྒྱ་གར་དང་བལ་ཡུལ། ནུབ་ཕྱོགས་སུ་ཨབ་གྷ་ནི་སི་ཐན། བྱང་ཕྱོགས་སུ་ཤར་ཏུར་ཀི་སི་ཐན་དང་ཧོར་སོག་གི་ཡུལ། ཤར་ཕྱོགས་སུ་རྒྱ་ནག་བཅས་ཡོད། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བསྟན་འཛིན་འོད་ཟེར་དཔེ་ཡག་པོ་ཀློག་སོང་། ང་ཤེས་རབ་འོད་ཟེར་ཡིན། ཤེས་རབ་འོད་ཟེར། ལགས། ཨོ་ཤེས་རབ་འོད་ཟེར། ཤེས་རབ་འོད་ཟེར། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཤེས་རབ་འོད་ཟེར་བྱས། ད་དེའི་མཇུག་གོ་སུ་ཀློག་རྒྱུ་ལབ་འདུག་བསྟན་འཛིན་ག་རེ་ལབ་འདུག་ད། ང་ཀློག་རྒྱུ་ལབ་ཡོད་ལགས། བསྟན་འཛིན་འོད་ཟེར། ཨོ། བསྟན་འཛིན་འོད་ཟེར། ཨོ་བསྟན་འཛིན་འོད་ཟེར་ཡིན་ད། ད་དེ་ནས་མར་དེའི་མཚམས་དེ་ནས་མར་ཀློག་ཤོག་དེར་བརྟེན་བོད་ཀྱི་ཡུལ་ནི་གླིང་ཆེན་ཨེ་ཤི་ཡའི་དཀྱིལ་དུ་ཆགས་པའི་སྐམ་ས་ཆེན་པོ་ཞིག་ཡིན། བོད་ཀྱི་རི་ནི་གངས་རིན་པོ་ཆེས་གཙོས་པའི་སྟོད་ཀྱི་ཇོ་མོ་གླང་མ་དང་། བར་གྱི་རོང་བཙན་ཁ་བ་དཀར་པོ། སྨད་ཀྱི་རྨ་རྒྱལ་སྤོམ་ར་སོགས། གངས་རི་ཤེལ་གྱི་མཆོད་རྟེན་ལྟ་བུ་དང་། མཐོ་ཞིང་བརྗིད་ཆགས་པའི་བྲག་རི་དང་གཡའ་རི། རྫ་རི། སྨུག་ལ་སྣུམ་པའི་ནགས་རི་དང་སྤང་རི་བཅས་རི་དང་རི་རྒྱུད་མང་པོ་ཡོད། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ལྟ་ཀློག་མཁན་དེ་སུ་རེད། བསྟན་འཛིན་འོད་ཟེར་རེད་ཨ། རེད་རྒན་ལགས། ཨོ་བསྟན་འཛིན་འོད་ཟེར། ཐུགས་རྗེ་ཆེ། ད་དེའི་མཇུག་གོ་ཀློག་མཁན་སུ་ཡོད། ད་ཀློག་རྒྱུ་ལྷག་ཡ་དེ་འཇོག་འདུག་ང་ཡོད། བསྟན་འཛིན་རོ་ཁ་115། ཨོ། ང་ཚོའི་རྒྱལ་ཁབ་བོད་ནི་འཛམ་བུ་གླིང་གི་ཡང་ཐོག་ཏུ་ཆགས་ཡོད། བོད་ཀྱི་ཆ་སྙོམས་ས་བབ་མཐོ་ཚད་ལ་མི་ཊར་1900་ཡོད་ཅིང་། བོད་ཀྱི་ས་མཚམས་ལ་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་2.5་ཡིན་ཡོད། བོད་ཀྱི་ལྷོ་ཕྱོགས་སུ་རྒྱ་གར་དང་བལ་ཡུལ། ནུབ་ཕྱོགས་སུ་ཨབ་གྷ་ནི་སི་ཐན། བྱང་ཕྱོགས་སུ་ཤར་ཏུར་ཀི་སི་ཐན་དང་ལྷོ་ཕྱོགས་ཀྱི་ཡུལ། ཤར་ཕྱོགས་སུ་རྒྱ་ནག་ཡོད། རྒྱ་ནག་གི་ཡོད། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བསྟན་འཛིན་སྒྲོལ་དཀར་དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་སྒྲོལ་དཀར་བྱས་དེའི་མཇུག་གོ། ཨ་ནི། ད་ཀློག་རྒྱུ་ལྷག་དེ་འཇོག་སུ་ཡོད། བསྟན་འཛིན་དཔལ་སྒྲོན་ཀློག་ཚར་སོང་། ཀློག་རྒྱུ་རེད། ཀློག་ཚར་སོང་། ཀློག་ཚར་ཡིན། ཨོ། ད་དེ་ནས་མར་ཨ་ནི་སུ་ལྷག་འདུག་ད་ཚང་མ་ཀློག་ཚར་རེད། རྒན་ལགས་ང་ཀློག་མེད། ཨ་ལེ། སུ་རེད། བསྟན་འཛོམས། ཨ་ལེ། ཨོ། དེ་ལ། ཨོ་རང་ཀློག་ཨ། བསྟན་འཛིན་ག་རེ། བསྟན་འཛོམས། ཨོ་བསྟན་འཛོམས་ཀློག་དེར་བརྟེན་ཟེར་ཟེར་མར་ཀློག་དང་། དེར་བརྟེན་བོད་ཀྱི་ཡུལ་ནི་གླིང་ཆེན་ཨེ་ཤི་ཡའི་དཀྱིལ་དུ་ཆགས་པའི་སྐམ་ས་ཆེན་པོ་ཞིག་ཡིན། བོད་ཀྱི་རི་ནི་གངས་རི་ཆེན་ཆེས་གཙོས་པའི། གངས་རིན་པོ་ཆེ། ཨོ་གངས་རིན་པོ་ཆེ། གངས་རིན་པོ་ཆེ་གཙོས་པའི་སྟོད་ཀྱི་ཇོ་མོ་གླང་མ་དང་། བར་གྱི་རོང་བཙན་ཁ་བ་དཀར་པོ། སྨད་ཀྱི་རྨ་རྒྱལ་སྤོམ་ར་སོགས། ཨོ་རྨ་རྒྱལ་སྤོམ་ར་སོགས། ཨོ། གངས་རི་ཤེལ་གྱི་མཆོད་རྟེན་ལྟ་བུ་དང་། མཐོ་ཞིང་བརྗིད་ཆགས་པའི་བྲག་རི་དང་གཡའ་རི། རྫ་རི། སྨུག་ལ་སྣུམ་པའི་ནགས་རི་དང་སྤང་རི་བཅས་རི་དང་རི་རྒྱུད་མང་པོ་ཡོད། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ད་དེ་བསྟན་འཛིན་སྒྲོལ་མ་འདུག་བསྟན་འཛིན་སྒྲོལ་མ་གཅིག་ཟ་བསྡད་ཀྱི་འདུག་ནམ་རྒྱུན་འཛིན་གྲྭ་ནང་འདི་མ་ཟ་ན་ཡག་པོ་ཡོད་རེད། ད་དེའི་མཇུག་གོ་ཀློག་རྒྱུ་ལྷག་བསྡད་རྒྱུ་ཡོད་པས། རྒན་ལགས་འདི་ནས་ཞེ་དྲག་ཡག་པོ་མཐོང་གི་མི་འདུག་ཁྱོད་ཚོ་ག་ཅིག་ཨ་ནི། སུ་སུ་ཀློག་རྒྱུ་ལྷག་ཡོད་མེད་ཞེ་དྲག་ཧ་གོ་མི་འདུག་མང་པོ་ཅིག་བི་ཌི་ཡོ་ཨོན་བྱས་མི་འདུག་དེ་སུ་ལྷག་ཡོད་དང་སུ་ལྷག་མེད་ཞེ་དྲག་ཧ་གོ་མི་འདུག་དེ་ཚང་མ་ཀློག་ཚར་སོང་། ཚར་རེ་རེ། ཚང་མ་ཀློག་ཚར་ཤག་རྒན་ལགས། ཡིན་ས་རེད་རྒན་ལགས། རྒན་ལགས་ང་། ཨོ། ཀློག་རྒྱུ་ལྷག་བསྡད་རྒྱུ་ཡོད་པས། ལྷག་བསྡད་རྒྱུ་མེད་པ། བར་ཆད་ཡོད་ས་མ་རེད། ཨོ་ཡ་ཨོ། ཨ་ནི་ད་ལྟ་ང་ཚོ་དུམ་མཚམས་དང་པོ་དེ་འགྲོ་ཚར་བྱས་ར་སློབ་ཚན། ལགས་ལགས། དུམ་མཚམས་དང་པོ་དེ་ནང་ལ་ཁྱོད་ཚོས་དོན་དག་ཧ་མ་གོ་མཁན་ཚིག་གྲུབ་དེ་འདྲས་འདུག་ཨེ། རྒན་ལགས་སྤོམ་ཟེར་ན་ག་ལ་གི་སྤོམ་ར་གི་སྤོམ། སྤོམ་ར་ཟེར་ན་རྨ་བྱའི་སྤོམ་ར་ཟེར་དུས་གཅིག་གི་མིང་ཅིག་རེད་ད་གང་ལྟར། ལགས་སོ་རྒན་ལགས། ཨོ་འདི་རེད་བ། རྨ་ཆེན་སྤོམ་ར་ཟེར་དེ་ད་ལྟ་ཆུ་རེད་དེ་མ་རེད། བོད་ཀྱི་ལྷོ་ཕྱོགས་སུ་དེ་ཡོད་རེད། རྨ་ཆེན་སྤོམ་ར་སོགས་ཡོད་རེད་ཟེར་དུས་དེ་དེ་རེད་བ། མིང་ཅིག་རེད་རྨ་ཆེན་སྤོམ་ར་ཟེར་དེ། གངས་རིན་པོ་ཆེ་སྟོད་ཀྱི་རྨ་ཆེན་ཇོ་མོ་གླང་མ། གངས་རིན་པོ་ཆེ་རོང་བཙན་ཁ་བ་དཀར་པོ། སྨད་ཀྱི་རྨ་ཆེན་སྤོམ་ར་སོགས་གངས་ཆེན་ཤོད་ཆེ་ལེན་ལྟ་བུ་ཡོད། སྨད་ཀྱི་རྨ་ཆེན་སྤོམ་ར་ཟེར་དུས་ཙམ་ལ་ཡ་ག་དེ་དེ་རེད་བ། ཆུ་དེ་འདྲ་ཅིག་གི་མིང་མ་རེད། དེ་ནས་མར་བོད་ཀྱི་རི་བཤད་ཡོང་གི་ཡོད་རེད་བ། དེ་ནས་མར་བོད་ཀྱི་རི་ལ་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད་ཟེར་ཅིག་ཨ་ནི་གངས་རིན་པོ་ཆེ་ཡོད་རེད། ཨ་ནི་ཇོ་མོ་གླང་མ་ཡོད་རེད། ཨ་ནི་རོང་བཙན་ཁ་བ་དཀར་པོ་ཡོད་རེད་ཟེར། དེ་ཚོ་རི་རྐྱང་རྐྱང་གངས་རི་དེ་འདྲ་དེ་འདྲ་ཡོད་རེད་ཟེར་ལབ་རེད་བ། ཨ་ནི་སྨད་ཀྱི་རྨ་ཆེན་སྤོམ་ར་སོགས་ཡོད་རེད་ཟེར་དུས། སྨད་ཀྱི་རྨ་ཆེན་སྤོམ་ར་ཟེར། སྨད་ཟེར་དེ་ཕལ་ཆེར་མི་སྐད་ང་ཚོ་མདོ་སྟོད་དང་མདོ་སྨད་ཟེར་ཅིག་ཨ་མདོ་ལུང་པ་ལ་མདོ་སྨད་ཟེར་གྱི་ཡོད་ཨ། འོ་དེ་སྨད་ཟེར་མི་འགྲོ། ཨ་ནི་འོ་དེ་སྨད་ལ་ཡོད་མཁན་གྱི་ས་ཆ་སྨད་མདོ་སྨད་ཨ་མདོ་ལུང་པ་ཡོད་མཁན་གྱི་ཨ་ནི་རྨ་ཆེན་སྤོམ་ར་ཟེར། ཨ་ནི་དེ་རི་གཅིག་གི་རྨ་ཆེན་སྤོམ་ར་ཟེར་དུས་རི་གཅིག་གི་མིང་། ད་གིན་གང་ལ་ཇོ་མོ་གླང་མ་ཟེར་ཡ་འདྲ་བོ་དང་གངས་རིན་པོ་ཆེ་ཟེར་དུས་རི་གཅིག་གི་མིང་ལ་ལབ་ཀྱི་འདུག་ཨ། གངས་རི་གཅིག་གི་མིང་། འོ་དེ་བཞིན་རྨ་ཆེན་སྤོམ་ར་ཟེར་ཡ་དེ་ཨ་ནི་མདོ་སྨད་ལ་ཡོད་མཁན་གྱི་རི་ཆེན་པོ་ཅིག་ཡོད་ཀྱི་ར། འོ་དེ་གི་མིང་ལ་རྨ་ཆེན་སྤོམ་ར་བྱས། ཨ་ནི་རྨ་ཆེན་སྤོམ་ར་ལ་སོགས་པ་ཨ་ནི་གངས་རི་ཤེལ་གྱི་མཆོད་རྟེན་ལྟ་བུ་ཡོད་རེད་ཟེར་དུས་རྨ་ཆེན་སྤོམ་ར་ཟེར་ཡ་དེ་གངས་རི་གཅིག་གི་མིང་རེད་འདུག་ཨ། ལའོ་ལགས། རྒན་ལགས། ལའོ་གསུངས་དང་། བསྟན་འཛིན་སྒྲོལ་དཀར་121དགའ་གི་ཡོད་ལགས་སོ་ནས་མོ་ཀློག་རྒྱུ་རེད། ཡིན་ནའང་མོ་སྐད་ཆ་བཤད་ན་མི་གཞན་པ་གོ་གི་མི་འདུག་ལབ་འདུག་ལགས། ཨ་ལས། བསྟན་འཛིན་སྒྲོལ་དཀར་ཨེ། མོ་དགའ་གི་འདུག་ལགས། ཨ་ལས། ང་རང་ཅི་ལྟར་ལགས། རྒན་ལགས། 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 ཨོ་གསུངས་དང་གསུངས་དང་། ཨོ། ད་ང་གོ་རེད། ཨོ་གོ་གི་འདུག་གོ་གི་འདུག་གོ་གི་འདུག་བསྟན་འཛིན་སྒྲོལ་དཀར་གསུངས་དང་། ད་ཅི་ནས་ཧ་ལོ་ཧ་ལོ་ལབ་དེ་མི་སུ་གང་ཞིག་ང་གོ་ཡོད་ཟེར། ཨ་ལས། ཨོ་ཨ་ནི་ཁྱོད་རང་དེ་བི་ཌི་ཡོ་དེ་ཨོན་བྱེད་དང་། ཨ་ལས་ཡ་ཡ། ཨོ་དེ་བསྟན་འཛིན་སྒྲོལ་དཀར། ཨོ་ཡ་ཨོ་128བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་ད་ལྟ་ཀློག་རྒྱུ་ཡིན་པ། བསྟན་འཛིན་སྒྲོལ་དཀར། ལགས་རྒན་ལགས། ཨོ་དེ། དེ་ནས་མར་མཐོང་གི་འདུག་ཏིས་ཧ་ལོ་ཡི་གེ་འདི་ཏིས་ག་འགྲོ་འདུག་ནི། ཡ་ཧ་ལོ་རེད་བ་འགྲོ་དུས་སྐབས་སུ་འདི་མཐོང་གི་མི་འདུག་ང་ལེ་ལེ། ཨ་ནི་ད་ལྟ་འདི་བོད་ཡིག་ངོ་སྤྲོད་ས་མགོ་དེར་མར་ཀློག་དང་། ཡ་ཡ་གོང་ནས་ང་ཚོ་ནི་ཀློག་རེད། ཨོ་ང་ཚོའི་རྒྱལ་ཁབ་ནི་ཟེར་ཟེར་ནས་མར་ཅིག་ཀློག་དང་། ལགས་སོ། ཨོ་ཁེ། ང་ཚོའི་རྒྱལ་ཁབ་ནི་འཛམ་བུ་གླིང་གི་ཡང་ཐོག་ཏུ་ཆགས་ཡོད། བོད་ཀྱི་ཆ་སྙོམས་ས་བབ་མཐོ་ཚད་ལ་མི་ཊར་1800ཡོད་ཅིང་། བོད་ཀྱི 1900། 900། 1900ཡོང་ཅིང་། བོད་ཀྱི་ས་ ཡོད་ཅིང་། ཡོད་ཅིང་། བོད་ཀྱི་ས་ཁྱོན་ལ་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་2.558ཡོད། བོད་ཀྱི། བོད་ཀྱི་ས་ཁྱོན་ལ། བོད་ཀྱི་ས་ཁྱོན་ལ། ཀི་ལོ་མི་ཊར། ཀི་ལོ་མི་ཊར། གྲུ་བཞི་མ། གྲུ་བཞི་མ། ས་ཡ། ས་ཡ། གཉིས་དང་ཕྱེད་ཀ་ཡོད། གཉིས་དང་ཕྱེད་ཀ་ཡོད། བོད་ཀྱི་ལྷོ་ཕྱོགས་སུ་རྒྱ་གར་དང་བལ་ཡུལ། ནུབ་ཕྱོགས་སུ་ཨབ་གྷ་ནི་སི་ཐན། ཨབ་གྷ་ནི་སི་ཐན། བྱང་ཕྱོགས་སུ་ཤར་ཏུར་ཀི་སི་ཐན་དང་། ཤར་ཏུར་ཀི་སི་ཐན་དང་། ཧོར་སོག་གི་ཡུལ། ཤར་ཕྱོགས་སུ་རྒྱ་ནག་བཅས་ཡོད། ཤར་ཕྱོགས་སུ་རྒྱ་ནག་བཅས་ཡོད། ཨ་ནི་ད་ཚང་མ་ཀློག་ཚར་སོང་། གཞན་པ་ཀློག་རྒྱུ་ལྷག་མེད་པ། ལྷག་ཡོད་མ་རེད་རྒན་ལགས། ཨོ་ཡ་ཨོ། ཨ་ནི་ད་ལྟ་འདི། བསྟན་འཛིན་སྒྲོལ་དཀར། ད་ལྟ་འདི་ཁྱོད་རང་གི་ཀློག་ཚར་རྒྱུ་དེ་ཚོའི་ནང་ལ་ཡ་ཚང་མ་དོན་དག་གོ་གི་འདུག་ཡ་ཧ་མ་གོ་བ་འདུག་པས། ང་ཚོའི་རྒྱལ་ཁབ་ནི་འཛམ་བུ་གླིང་གི་ཡང་ཐོག་ཏུ་ཆགས་ཡོད། ཡང་ཐོག་ཏུ་ལབ་ན་ག་རེ་ལབ་དགོས་རེད། རྒན་ལགས། ད་ལྟ་ང་ཚོ་དེ་109དེ་གི་ལག་པ་ཅིག་བཀྱག་གི་འདུག 109དེ་སུ་ཡིན་ན། ཨ་ལས་109། ཟླ་འོད། ཨོ་བསྟན་འཛིན་ཟླ་འོད། ཨོ་རྒན་ལགས་ང་དྲི་བ་ཞིག་ཡོད། ང་ར་རྫ་རི་ལབ་ཡ་འདི་མགོ་ཚོས་ཟིན་ནས་གཡའ་རི་ལབ་ན་ག་ལབ་ཡོད། ཨ་ལས། གཡའ་རི་ལབ་ན་གཡའ་རི་ཟེར་དུས་ཙམ་པ་ཡ་འདི་མ་རེད། བོད་ཀྱི་རི་ནང་ལོགས་ནས་ག་རེ་ལབ་དགོས་རེད། ད་གཡའ་རི་ཟེར་དུས་ཙམ་པ་ཡ། སྤང་རི་མིན་པ་རྫ་རི་མིན་པ་དེ་འདྲས་ཞིག་འདུག་ཨ། ཁ་ཤས་བྱེ་མ་དང་ཨེ་འདྲས་མང་པོ་ཡོད་རྒྱུ་ཞིག་འདུག་ཨ། ཞེ་དྲག་ཤིང་ནགས་དང་ཨེ་འདྲས་ཞེ་དྲག་མ་སྐྱེ་མཁན་ཅིག་རི་ལ་འདྲ་མ་འདྲ་ཡོད་རེད་བ། དཔེར་ན་རྫ་རི་འདྲ་བོ་དེ་ཚོ་ཡིན་ན་ཤིང་སྡོང་དང་ཨེ་འདྲས་གས་ཁུ་སྐྱེ་གི་མ་རེད། ཁོ་ཚང་མ་ལོ་རྡོ་རེད་བ། ཨ་ནི་གཡའ་རི་ཟེར་དུས་ཙམ་ལ་ཡ། ཨ་ནི་ས་ཆ་ཁ་ཤས་ལ་ཤིང་ནགས་དང་ཨེ་འདྲས་ཞེ་དྲག་མ་སྐྱེ་མཁན་ཞིག་འདུག་ཨ། སྤང་དང་ཨེ་འདྲས་མ་སྐྱེ་མཁན། ཡང་རྫ་རི་དང་ཨེ་འདྲས་མ་རེད་ད། ཨེ་འདྲས་མེད་བྱས་ཅིག་སྐྱ་ཐིང་ཐིང་བྱས་བསྡད་མཁན་ཞིག་འདུག་ཨ། འོ་འདི་ཚོ་ལ་གཡའ་རི་ཟེར་གི་མི་འགྲོ། ལགས་སོ་རྒན་ལགས། རྒན་ལགས་ང་དྲི་བ་ཅིག་ཡོད། ཨོ་བསྟན་འཛིན་ཆོས་དབྱངས་གསུངས་དང་། ད་དེར་བརྟེན་བོད་ཀྱི་ཡུལ་ནི་གླིང་ཆེན་ཨེ་ཤེ་ཡའི་དཀྱིལ་དུ་ཆགས་པའི་སྐམ་ས་ཆེན་པོ་ཞིག་ཡིན་དུས་ད། ཨ་ནི་དཀྱིལ་དུ་ཟེར་ན་དེ་ཨེ་ཤེ་ཡའི་རྩ་ལབ་ཡོད་རེད། ཨེ་ཤེ་ཡ། ཨེ་ཤེ་ཡའི་དཀྱིལ་ལབ་ན་ད་ཨེ་ཤེ་ཡ་གི་དཀྱིལ་མ་ཏག་ཏག་ལ་ཡོད་རེད་ཟེར་གྱི་རེད་བ། ཕྱོགས་གཞན་པ་ལ་ཡ་རྒྱ་ནག་དང་ཨེ་འདྲས་ཨེ་འདྲས་ཤར་ཕྱོགས་ལ་རྒྱ་ནག་ཡོད་རེད། ནུབ་ཕྱོགས་ལ་གཅིག་ཡོད་རེད། ལྷོ་ཕྱོགས་ལ་གཅིག་ཡོད་རེད་ལབ་ཙང་དེའི་དཀྱིལ་མ་དེ་ཡོད་རེད་ཟེར་གྱི་རེད་བ། འོ་དེ་རེད། དཔེ་ཆ་བཞག་ན་ང་ཚོ་མཛུ་གུ་ལྔ་འདྲ་བོ་ཡོད་ན་རེད་བ། མཛུ་གུ་ལྔ་ཡོད་དུས་མཛུ་གུ་དཀྱིལ་མ་དེ་མཛུ་གུ་གཉིས་ཀྱི་དཀྱིལ་མ་དེ་ཆགས་བསྡད་འདུག་འོ་དེ་ཟེར་བ་རེད། དཀྱིལ་དེ། ལགས་སོ་རྒན་ལགས། ཐུགས་རྗེ་ཆེ། དཀྱིལ་མ་དེ་ཆགས་ཡོད་རེད། ཨོ་དེ་བྱས་ཨ་ནི་ཐུགས་རྗེ་ཆེ་བསྟན་ཆོས་དབྱངས། ཨ་ནི་གཞན་པ་བསྟན་ཆོས་དབྱངས་དང་ཁོང་ཚོ་ནང་བཞིན་ཨ་ནི་ཧ་མ་གོ་བ་དེ་འདྲ་འདུག་ཨ་ནི་དྲི་བ་གཞན་པ་བཏང་མཁན་མེད་པ། ད་ཚང་མ་ལོ་དེ་དུམ་མཚམས་དང་པོ་གཉིས་པ་དེ་ཤེས་སོང་། ལའོ། ཤེས་སོང་རྒན་ལགས། ཨོ་ཡ། ད་ང་ཚོ་དུམ་མཚམས་གསུམ་པ་དེ་འགྲོ་ག་ལགས་སོ། ལའོ། ཨོ། དུམ་མཚམས་གསུམ་པ་དེ་ད་དུམ་མཚམས་གསུམ་པ་དེ་ཀློག་ཚར་སོང་ན་ང་ཚོ་སློབ་ཚན་དང་པོ་དེ་ཚང་མ་ཚར་ཚར་མ་རེད། ལའོ་ལའོ། རེད། ཨོ། བོད་ཀྱི་ས་ཆ་ནི་མཛེས་ཤིང་ཡིད་དུ་འོང་ལ་མེ་ཏོག་སྣ་ཚོགས་ཀྱིས་ཁེངས་ཤིང་། ལྗང་ཐིང་ཐིང་གི་སྤང་ལྗོངས་དང་ནགས་ཁ། ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་དང་བྱེ་ཐང་སོགས་ཡོད། བོད་ཀྱི་གཙང་པོ་ནི་བོད་ཀྱི་ཆུ་ཆེན་བརྒྱད་དུ་གྲགས་པ་སྟེ། རྨ་ཆུ། འབྲི་ཆུ། ཟླ་ཆུ། ཨ་ནི་རྒྱལ་མོ་རྔུལ་ཆུ། རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། གླང་ཆེན་ཁ་འབབ། སེང་གེ་ཁ་འབབ་བཅས་ཡིན་ཞིང་། བོད་ནི་ཨེ་ཤི་ཡའི་ཆུ་བོ་ཁག་གི་འབྱུང་ཁུངས་ཀྱང་ཡིན། བོད་ཀྱི་མཚོ་ནི་སྔོ་ཞིང་དྭངས་བའི་སྟོད་ཀྱི་མ་ཕམ་གཡུ་མཚོ་དང་། མ་ཕམ་གཡུ་མཚོ་དང་བར་གྱི་གནམ་མཚོ་ཕྱུག་མོ། སྨད་ཀྱི་མཚོ་སྔོན་པོས་གཙོས་པའི་མཚོ་དང་མཚེའུ་མང་པོ་ཡོད། ལགས་ལགས། ད་འདི་ནང་ལོགས་ནས་ཁྱོད་རང་ཚོས་ཀློག་ཤེས་ཀྱི་འདུག་ཚང་མ་དཔེ་ཡག་པོ་ཀློག་ཤེས་ཀྱི་འདུག་ད་བོད་ཀྱི་ས་ཆ་ནི་མཛེས་ཤིང་ཡིད་དུ་འོང་བ་ཟེར་དུས་ཙམ་ན། ད་བོད་ཀྱི་ས་ཆ་དེ་ག་འདྲའི་འདྲ་བོ་ཅིག་ཡོད་རེད་ཟེར་དུས། མཛེས་པོ་ཟེར་དུས་སྙིང་རྗེ་པོའི་སྐད་ཆ་རེད་བ། མཛེས་ཤིང་ཡིད་དུ་འོང་ཟེར་དུས་ཧ་ཅང་གི་སྙིང་རྗེ་པོ་བྱས། སྙིང་རྗེ་པོ་ཡོད་པ་བྱས། ཡིད་དུ་འོང་བ་ཟེར་དུས་ལམ་སང་ཅིག་སེམས་ལ་ཐད་ག་ལ་འོ་ད་རྣ་བར་འགྲོ་བོ་འགྲོ་ཞིག་ང་ཚོ་ཁ་སྐད་རྒྱབ་པ་ཡིན་ན་རྣ་བར་འགྲོ་བོ་དཔེ་འདུག་ཟེར་ཡ་ཅིག་རེད་བ། སྙིང་རྗེ་པོ་རྣ་བར་འགྲོ་བོ་ཞེ་པོ་དེ་འདྲས། ད་ཁ་ཐུག་བཤད་བཞག་ན་འོ་དེ་འདྲས་འགྲོ་ཟེར་བ་རེད། མཛེས་ཤིང་ཟེར་དུས་སྙིང་རྗེ་པོ་བྱས། ཡིད་དུ་འོང་བ་ཟེར་དུས་རྣ་བར་འགྲོ་བོ། བོད་ཀྱི་ས་ཆ་དེ་ག་འདྲས་ཅིག་ཡོད་རེད་ཟེར་དུས་སྙིང་རྗེ་པོ་རྣ་བར་འགྲོ་བོ་དེ་འདྲས་ཅིག་ཡོད་རེད། ད་རྣ་བར་འགྲོ་བོ་ཡོད་ཡ་ག་རེ་ག་རེ་ཡོད་རེད་ཟེར་དུས་མེ་ཏོག་སྣ་ཚོགས་ཀྱིས་ཁེངས་ཤིང་ཟེར་དུས་མེ་ཏོག་འདྲ་མ་འདྲ་འདྲས་ཀྱིས་ཨ་ནི་ས་ཆ་གང་ཚང་ལ་ཁེངས་བསྡད་ཡོད་རེད་ཟེར་བ། མེ་ཏོག་སྣ་ཚོགས་ཀྱིས་ཁེངས་ཤིང་ཟེར། ལྗང་ཐིང་ཐིང་གི་སྤང་ལྗོངས་དང་ཟེར་དུས་ཨ་ནི་སྤང་ལྗོངས་དེ་ཚོ། སྤང་ལྗོངས་ཟེར་དུས་སྤང་ལབ་ན་ཧ་གོ་རེད་བ། ནམ་རྒྱུན་ང་ཚོ་སྤང་སྒང་ལ་བསྡད་ཀྱི་ཡོད་ཨ། སྤང་བྱས་ལྗོངས་ཟེར་དུས་ས་ཆ་ཁོ་རང་སྒང་ལ་ཡག་ག་དེ་ལྗང་ཐིང་ཐིང་ལ་བསྡད་ཡོད་རེད་ཟེར། ལྗང་གུ་ལབ་ན་ཚོས་གཞི་ལྗང་གུ་རེད་ཟེར་བ། ལྗང་ཐིང་ཐིང་གི་ཨ་ནི་སྤང་བྱས་སྤང་གི་ཡུལ་ལྗོངས་དེ་འདྲའི་སྤང་ལྗོངས་དེ་འདྲ་ཡོད་རེད་བྱས། ཨ་ནི་ནགས་ཁ་ཟེར་དུས་ཙམ་ལ་ཡང་ཤིང་ནགས་ཡོད་ས་དེ་འདྲ་བྱས། ཨ་ནི་ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་དང་བྱེ་ཐང་སོགས་ཡོད་ཟེར་དུས་ཡངས་ཤིང་རྒྱ་ཆེ་བ་ཟེར་དུས་ཚུར་བུ་སུ་དོག་པོ་དེ་འདྲ་མ་ཡིན་པ་བྱས་ནས་དཔེ་གུ་ཡངས་པོ། ང་ཚོ་ས་ཆ་ཁ་ཤས་གུ་ཡངས་པོ་ཞེ་པོ་དེ་འདྲ་ཡོད་རེད་བ། འོ་དེ་འདྲ་གུ་ཡངས་པོ། ཨ་ནི་གུ་ཡངས་པོ་ཡོད་པ་དེ་ཡང་ས་ཆ་ཆུང་ཆུང་མ་ཡིན་པ་ས་ཆ་རྒྱ་ཆེན་པོ་ཞེ་པོ་དེ་འདྲ་བྱས། འོ་དེ་འདྲ་གི་ག་རེ་ཡོད་རེད་ཟེར་དུས་རྩྭ་ཐང་དང་བྱེ་ཐང་ཡོད་རེད། རྩྭ་ཐང་ལབ་ན་ཧ་གོ་རེད་བ། ས་ཆ་གང་ཚང་ལོ་དཔེ་རྩྭས་ཁེངས་བསྡད་རྒྱུ་དེ་འདྲ་ཡོད་བ། ས་ཆ་ཆེན་པོ་ཞེ་པོ་དེ་འདྲ། མུ་མཐའ་མི་མངོན་པའི་རྩྭ་ཐང་ཟེར་དུས་རྩྭ་ཐང་ཟེར་དེ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་བཤད་བསྡད་ཡོད་རེད་བ། རྩྭ་ཐང་བྱས། ཨ་ནི་བྱེ་ཐང་ཡོད་རེད་ཟེར་དུས་ཡང་ཐང་ཁ་ཤས་བྱེ་ཐང་། ཚང་མ་ལོ་བྱེ་མ་གིས་ཁེངས་བསྡད་རྒྱུ། དཔེར་ན་བིཆ་མཐའ་དུ་བ་ཡིན་ན་ཚང་མ་ལོ་བྱེ་མ་གིས་ཁེངས་བསྡད་ཀྱི་འདུག་ཨ། ང་ཚོ་མཚོ་ཡོད་ཨ། རྒྱ་མཚོ་མཐའ་ལ་འགྲོ་ན་བྱེ་མ་ཞེ་པོ་ཅིག་ཡོད་ཨ། བྱེ་ཐང་ཟེར་དུས་ས་ཆ་གང་ཚང་ཡང་བྱེ་མ་གིས་ཁེངས་བསྡད་རྒྱུ། དེ་འདྲས་ཀྱི་བྱེ་ཐང་ཡོད་རེད་བྱས། ཨ་ནི་བོད་ཀྱི་གཙང་པོ་འདི་ག་འདྲས་ཡོད་རེད། གཙང་པོ་ལབ་ན་ཧ་གོ་རེད་བ། ཆུ་རྒྱུག་འགྲོ་མཁན་ཆུ་ཆེན་པོ་ཅིག་ཡོད་ཨ། ལྷ་སའི་སྐྱིད་ཆུ་ནང་བཞིན་གཙང་པོ། ཨ་ ཨ་ནི་གཙང་པོ་དེ་ག་རེ་ཟེར་དུས་བོད་ཀྱི་ཆུ་ཆེན་པོ་བརྒྱད་དུ་གྲགས་པ་སྟེ་ཟེར། སྤྱིར་བཏང་བོད་ལ་ཡང་ཆུ་ཆེན་པོ་ཞེ་པོ་དེ་འདྲ་མང་པོ་ཡོད་རེད། དེའི་ནང་ལོགས་ནས་གཙོ་བོ་གཙོ་བོ་འདྲ་བོ་ཅིག་ཆུ་ཆེ་ཆེ་གཙོ་བོ་གཙོ་བོ་ག་ཚོད་ཡོད་རེད་ཟེར་དུས་གཙོ་བོ་བརྒྱད་ཡོད་རེད་ཟེར་བ། ཆུ་ཆེན་པོ་བརྒྱད་དུ་གྲགས་པ་སྟེ་ཟེར། ནམ་རྒྱུན་གྲགས་པ་སྟེ་ཟེར་དུས་ནམ་རྒྱུན་ཡོངས་གྲགས་འདྲ་བོ་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་དེ་ད་ང་ཚོ་ནམ་རྒྱུན་ཡོངས་གྲགས་རེད་ཟེར་ཡ་ཅིག་ཡོད་བ། འོ་དེ་ནང་བཞིན་ཡོངས་གྲགས་ཀྱི་ཆུ་ཆེན་པོ་གཙང་པོ་ག་ཚོད་ཡོད་རེད་ཟེར་དུས་ཡོངས་གྲགས་ལ་བརྒྱད་ཡོད་རེད། ཨ་ནི་སྟེ་ཟེར་དུས་དེ་ག་རེ་དེ་ལྷག་བཅས་ཀྱི་ཕྲད་བྱས་ན་ད་བརྒྱད་དེ་ག་རེ་ག་རེ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་རེད་སྟེ། ཨ་ནི་རྨ་ཆུ་བྱས། ཨ་ནི་འབྲི་ཆུ། ཟླ་ཆུ། རྒྱལ་མོ་རྔུལ་ཆུ། ཨ་ནི་རྟ་མཆོག་ཁ་འབབ། རྨ་ཆུ་ཁ་འབབ། ཨ་ནི་གླང་ཆེན་ཁ་འབབ། སེང་གེ་ཁ་འབབ་བཅས་ཡིན་ཞིང་། ད་འདི་གས་ཚང་མ་གཙང་པོ་གི་མིང་རེད་ད། ལགས་ལགས། ད་ཆུ་ཆེན་པོ་བརྒྱད་ཡོད་རེད་ཟེར། ནམ་རྒྱུན་ཡོངས་གྲགས་ཀྱི་གཙང་པོ་ཆེན་པོ་བརྒྱད་ཡོད་རེད་ལབ་སོང་ཨ། བརྒྱད་དེ་ག་རེ་ག་རེ་ཟེར་དུས་ད་རྨ་ཆུ་འབྲི་ཆུ་ཟེར་དེ་ཚོ་གཙང་པོ་གི་མིང་རེད་ད། རྨ་ཆུ་ཡོད་རེད། འབྲི་ཆུ་ཡོད་རེད། ཟླ་ཆུ་ཡོད་རེད། ཨ་ནི་རྒྱལ་མོ་རྔུལ་ཆུ་ཡོད་རེད། ཨ་ནི་རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། གླང་ཆེན་ཁ་འབབ། སེང་གེ་ཁ་འབབ་བཅས་ཡིན་ཞིང་ཟེར། ཨ་ནི་བོད་ནི་ཨེ་ཤི་ཡའི་ཆུ་བོ་ཁག་གི་འབྱུང་ཁུངས་ཀྱང་ཡིན། ཨ་ནི་བོད་འདི་གླིང་ཆེན་ཨེ་ཤི་ཡ་ཟེར་དུས་ང་ཚོ་ནམ་རྒྱུན་ཨེ་ཤི་ཡ་ཡོད་རེད་བ། ཨེ་ཤི་ཡ་གི་ཆུ་བོ་ཁག་གི་འབྱུང་ཁུངས་ཡིན་ཟེར་དུས་ཨེ་ཤི་ཡ་ནང་ལོགས་ཀྱི་ཆུ་དེ་ཚོ་གི་འབྱུང་ས། ཨ་ནི་བོད་ནས་འབྱུང་གི་ཡོད་རེད་ཟེར། འབྱུང་ཁུངས་ཟེར་དུས་ག་བ་ནས་འབྱུང་གི་ཡོད་རེད་ཟེར་དུས་བོད་ནས་འབྱུང་གི་ཡོད་རེད། ག་རེ་བོད་ནས་འབྱུང་གི་ཡོད་རེད་ཟེར་དུས་ཨེ་ཤི་ཡ་ནང་ལོགས་ལ་རྒྱུག་བསྡད་ཀྱི་ཆུ་ཅིག་ཡོད་རེད་བ། དེའི་འབྱུང་ཁུངས་རེད་ལབ། ཨེ་ཤི་ཡ་ནང་ལོགས་ལ་འགྲོ་བསྡད་ཀྱི་ཆུ་དེ་ཚོ་འབྱུང་ས་འབྱུང་ཁུངས་དེ་ག་བ་ནས་འབྱུང་གི་ཡོད་རེད་ཟེར་དུས་བོད་ནས་འབྱུང་གི་ཡོད་རེད། བོད་ནི་ཨེ་ཤི་ཡའི་ཆུ་བོ་ཁག་གི་འབྱུང་ཁུངས་ཀྱང་ཡིན་ཟེར་དུས་ཆུ་བོ་དེ་འདྲ་ཡོད་པ་མ་ཟད་ཀྱང་ཟེར་དུས་ཙམ་ལ་ཡ་ག་དེ་དེ་ཚོ་ཡི་རེད་ད་ཟེར་ཡ་ཅིག་ཡོད་རེད་བ། ཕ་གི་ཡིན་པ་མ་ཟད་འདི་ཡི་རེད་ད། ཀྱང་འདི་འདི་ཡི་རེད་ད་ལབ་ཡ་ཅིག་ཡོད་རེད་བ། ཨ་ནི་ཆུ་ཆེན་པོ་བརྒྱད་ཡོད་རེད། ཆུ་ཆེན་པོ་བརྒྱད་ཡོད་པ་ཙམ་དུ་མ་ཟད་ཆུ་དེ་ཚོ་ག་རེ་རེད་ཟེར་དུས་ཨ་ནི་གླིང་ཆེན་ཨེ་ཤི་ཡའི་ནང་གི་ཆུ་དེ་ཚོ་གི་འབྱུང་ས་དེ་བོད་ནས་ཚུར་འབྱུང་གི་ཡོད་རེད། ཨ་ནི་བོད་ཀྱི་མཚོ་ནི་ད་ད་གིན་གཙང་པོ་བཤད་སོང་། ཆུ་ཆེན་གཙང་པོ། གཙང་པོ་ལ་རྒྱུག་འགྲོ་མཁན་དེ་བཤད་སོང་། ད་ད་ལྟ་མཚོ་བཤད་དེ་འོར་ད། ད་བོད་ལ་མཚོ་ག་རེ་ཡོད་རེད་ཟེར་དུས་བོད་ཀྱི་མཚོ་ནི་སྔོ་ཞིང་དྭངས་བའི་སྟོད་ཀྱི་མ་ཕམ་གཡུ་མཚོ། ཨ་ནི་སྔོ་ཞིང་དྭངས་བ་ཟེར་དུས་སྔོན་པོ་ཞེ་པོ་བྱས་ཚོས་གཞི་ཁ་མདོག་མཚོ་དེ་ཁ་མདོག་དེ་བཤད་བསྡད་ཀྱི་འདུག་ཨ། ཁ་མདོག་སྔོན་པོ་བྱས་རོ། ཨ་ནི་སྔོ་ཞིང་། ཨ་ནི་སྔོན་པོ་དེ་ད་ག་སེ་རྙོག་མ་དེ་འདྲས་མ་ཡིན་པ་བྱས་ནས་དཔེ་དྭངས་ཀྲུང་ཀྲུང་། ང་ཚོ་དེ་བི་སི་ལེ་རི་ཆུ་དེ་ཚོ་བཏུང་ཡག་ཆུ་དེ་ཚོ་ཡིན་ན་དཔེ་དྭངས་མ་ཡོད་རེད་བ། དེ་ནང་བཞིན་ཆུ་དྭངས་ཀྲུང་ཀྲུང་། ཨ་མཚོ་ནང་ལོགས་ལ་ཉ་དང་སེམས་ཅན་ག་རེ་ཡོད་ནའི་ལས་མཐོང་ཐུབ་ཡག་ཅིག་ཡོད་རེད་བ། དྭངས་མ་ཞེ་པོ་དེ་སྔོ་ཞིང་དྭངས་བའི་ཨ་ནི་སྟོད་ཀྱི་མ་ཕམ་གཡུ་མཚོ། ཨ་ནི་མ་ཕམ་གཡུ་མཚོ་ཟེར་ན་མཚོ་ཁོ་རང་གི་མིང་བྱས། ཨ་ནི་དེ་ག་པར་ཡོད་རེད་ཟེར་དུས་སྟོད་ལ་ཡོད་རེད། ང་ཚོ་སྟོད་དང་སྨད་གཉིས་ཡོད་ཨ། སྟོད་ཟེར་དུས་ཕ་གི་མངའ་རིས་ཀྱི་ཕྱོགས་དེ་ནས་ཡ། སྟོད་ཀྱི་མ་ཕམ་གཡུ་མཚོ་ཡོད་རེད་བྱས། ཨ་ནི་བར་ལ་ག་རེ་ཡོད་རེད་ཟེར་དུས་བར་ལ་གནམ་མཚོ་ཕྱུག་མོ་ཡོད་རེད། ཨ་ནི་སྨད་ལ་ག་རེ་ཡོད་རེད་ཟེར་དུས་སྨད་ལ་མཚོ་སྔོན་པོ་ཡོད་རེད། མཚོ་སྔོན་པོ་དེ་མ་མདོ་སྨད་ལ་མ་ཟེར་གྱི་ཡོད་རེད་ཨ། སྨད་ཟེར་དུས་ཨ་མདོ་ཕྱོགས་ལ་མ། ཨ་མདོ་ཕྱོགས་ལ་མ་མཚོ་སྔོན་པོ། འོ་འདི་གས་མཚོ་གསུམ་ཡོད་རེད། མཚོ་གསུམ་བོད་ལ་མཚོ་གསུམ་གཅིག་པུ་རེད་ཟེར་ན་དེ་མ་རེད་ད། བོད་ཀྱི་མཚོ་གཙོ་བོ་འདྲ་བོ་ཆེ་ཤོས་འདྲ་བོ་ནམ་རྒྱུན་གཅིག་ཡོད་རེད་བ་ད། གཙོ་བོ་འདྲ་བོ་ཅིག་ཡོད་རེད། འོ་དེ་འདི་གས་གསུམ་རེད། སྨད་ཕྱོགས་ལ་བྱས་ན་ནི་མཚོ་གཙོ་བོ་འདྲ་བོ་དེ་མཚོ་སྔོན་པོ་བྱས། ཨ་ནི་བར་དུ་བ་ག་རེ་ཟེར་ན་གནམ་མཚོ་ཕྱུག་མོ་མདོ་སྟོད་ཕྱོགས་ལ་ཡ་ཡིན་གྱི་ར། ཨ་ནི་དབུས་གཙང་ཕྱོགས་ལ་ཚུར་ཨ་ནི་སྟོད་མངའ་རིས་ཡོད་ས་དེ་ཚོའི་མཚོ་ག་རེ་ཡོད་ཟེར་ན་མ་ཕམ་གཡུ་མཚོ་ཡོད་རེད། མཚོ་འདི་གས་འདི་ད་མཚོ་གཙོ་བོ་རེད། ད་འདི་མ་ཡིན་པ་མཚོ་ག་རེ་ཡོད་རེད་ཟེར་ན་ད་མཚོ་མང་པོ་དཔེ་ཡོད་རེད་བ། དཔེ་ཆ་བཞག་ན་ང་ཚོ་ལྷ་མོ་གནམ་མཚོ་འདྲ་བོ་ཡོད་རེད་བ། ལྷ་མོ་གནམ་མཚོ་འདི་ནང་ལ་བྲིས་མི་འདུག་ཨ། ཡིན་ནའི་ལྷ་མོ་གནམ་མཚོ་ཡོད་རེད་བ། ལྷ་མོ་གནམ་མཚོ་འདི་ལྷ་མོ་གནམ་མཚོ་ག་རེ་ཧ་གོ་ཡོད་ཨ། ཧ་གོ་ཡོད་ག་ལ། ཨོ་ལྷ་མོ་གནམ་མཚོ་ཡོད་རེད་བ། ད་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཐོག་གོང་མ་དེ་ཨ་ནི་དགོངས་པ་རྫོགས་ནས་ད་ལྟ་དེ་ཡང་སྲིད་ངོས་འཛིན་བྱེད་ཡ་དེ་ལྷ་མོ་གནམ་མཚོའི་ནང་ལ་བལྟས་ནས་ཨ་ནི་ལྷ་མོ་གནམ་མཚོའི་ནང་ནས་མཚོ་མཇལ་བྱས་བྱས་ནས་ཨ་ཀ་མ་སོགས་ཡི་གེ་གསུམ་ཐོག་ནས་དེ་ལ་བལྟས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ངོས་འཛིན་བྱས་ར། ལགས་ལགས། འོ་དེ་ཨ་ནི་འོ་དེ་དེ་ག་རེ་ལྷ་མོ་གནམ་མཚོ་རེད་བ། ལྷ་མོ་གནམ་མཚོ་དེ་འདི་ན་བྲིས་མི་འདུག་ཨ། དེ་དང་དེ་ལ་སོགས་པ་ད་དཔེ་མང་པོ་ཡོད་རེད། མཚོ་ད་ཡོད་རེད། དེ་ཡིན་ནའི་བྲིས་མི་འདུག་ཨ། འདི་ན་མ་བྲིས་ག་རེ་ཟེར་ན་འདི་མཚོ་གཙོ་བོ་འདྲ་བོ་ཅིག་ང་རང་ཚོ་མདོ་དབུས་ཁམས་གསུམ་ལ་ཡ་མཚོ་གཙོ་བོ་གཙོ་བོ་འདྲ་བོ་དེ་འདི་གསུམ་ཡོད་རེད་ཟེར། བོད་ཀྱི་ཡུལ་ལྗོངས་ད་ཚང་མ་བྲིས་ན་བྲིས་ནས་བྲིས་ཚར་གི་མ་རེད། འོ་དེ་བྱས་ནས་རེད། ལགས་ལགས། སྨད་ཀྱི་མཚོ་སྔོན་པོ་ཆུ་ཨ་ནི་མཚོ་དང་མཚེའུ་མང་པོ་ཡོད། མཚོ་ལབ་ན་ཏོག་ཙམ་ཆེན་པོ་འདྲ་བོ་བྱས། མཚེའུ་ལབ་ན་དེ་ལས་ཏོག་ཙམ་ཆུང་བ་འདྲ་བོ་རེད་བ། ལགས་ལགས། མཚེའུ་ཟེར་དུས་དེ་ལས་ཆུང་བ། མཚོ་ཟེར་དུས་ཏོག་ཙམ་ཡ་ཆེན་པོ་འདྲ་བོ་བྱས། འོ་དེ་འདྲས་ཡོད་རེད། ད་ང་ཚོ་དུམ་མཚམས་གཉིས་པ་དེའི་ནང་ལ་ཡ་མ་ཤེས་པ་དོན་དག་ཧ་མ་གོ་བ་འདུག་གས། མི་འདུག་གས་ལ། དོན་དག་ཧ་མ་གོ་བ་འདུག་ན་ཨ་ནི་ཚུར་དེ་བྱེད་ཤོག་ཨ། ལགས་ལགས། སྐབས་ཐོག་གསུངས་དང་ཨ་ནི་ངས་ལན་རྒྱབ། འདི་བྱས་ར། ཨ་ནི་ད་རེས་ང་རང་ཚོ་ད་སློབ་ཚན་རྫོགས་ཡག་དུས་ཚོད་ཡང་རྫོགས་འགྲོ་ཅིག་འདུག་ཨ་ནི་འདི་བྱས་ར། ད་ལྟ་སློབ་ཚན་འདི་བྱས་ནས་གཟའ་འཁོར་རྗེས་མ་ཡང་བསྐྱར་སློབ་ཚན་འདི་ག་དུས། སང་ཉིན་གཟའ་ཉི་མ་སླེབས་རེད། རྗེས་མ་གཟའ་སྤེན་པ་སླེབས་རེད། སང་ཉིན་རེད། ཡོད་རེད་ལགས། སང་ཉིན་རེད། སང་ཉིན་རེད། སང་ཉིན་གཟའ་ཉི་མ་ལ་ཡོད་རེད་བ། ཡོད་རེད། ཨོ་ཏག་ཏག་རེད། ཨ་ནི་སང་ཉིན་གཟའ་ཉི་མ་ལ་ཡོད་སོང་ན་འདི་ནང་ལ་གལ་སྲིད་ཧ་མ་གོ་བ་འདུག་ན་རེད་ད། དོན་དག་འདི་ལ་ངས་འདི་དོན་དག་ཧ་གོ་གི་མི་འདུག་བསམ་བསམ་འདུག་ན་ཨ་ནི་སང་ཉིན་དྲི་བ་བཏང་ཡག་ཁྱེར་ཤོག་ལོ། ལགས་སོ་རྒན་ལགས། ལགས་སོ་རྒན་ལགས། ཨོ། དཔེ་ཆ་བཞག་པ་ཡིན་ན་ང་ཚོ་ཨེག་ཛམ་པལ་འགྲོ་བྱས་ག་རེ་ལབ་དགོས་རེད་ད། མཛེས་ཤིང་ཡིད་དུ་འོང་བ་ཟེར་དེ་དོན་དག་ག་ལབ་ཀྱི་ཡོད་ན་བསམ་སོ་སོ་ཧ་མ་གོ་བ་འདུག་ན་ཨ་ནི་འོ་དེ་ཡང་སང་ཉིན་སྐད་ཆ་དྲི་ཡག་ཁྱེར་ཤོག་ར། ལགས་སོ་རྒན་ལགས། ཨོ། ཨ་ནི་ང་ཚོ་ནང་ལས་བསྐུར་ཡག་སྦྱོར་བ་འདི་དེ་ནས་ཁ་ཐུག་ལབ་ཀྱི་རེད། ག་འདྲ་རེད། དེ་སང་ཉིན་ལབ་ཀྱི་རེད། ངོ་ཤེས་སློབ་ཚན་གང་ཚ་ཚར་ཚར་ན། ཨ་ལས་ཡ་ཡ། འོ་ཨ་ནི་ནང་ལས་དུང་སང་ཉིན་བྱས། ཨ་ནི་ད་ག་དུས་ཚོད་དེ་འདྲ་ཡིན་ས་རེད། ཡ་ཡ། ཨ་ནི་ཐུགས་རྗེ་ཆེ། ཨ་ནི་སང་ཉིན་མཇལ་ཡོང་། ལགས་སོ། རྒན་ལགས། ལགས་སོ། སང་ཉིན་ཐུག་ཡོང་། ཡ་ཡ། མཇལ་ཡོང་རྒན་ལགས། ཐུགས་རྗེ་ཆེ། ཨོ་ཡ། སློབ་ཕྲུག་ཚང་མ་ལོ། ཨ་ནི་སང་ཉིན་མཇལ་ཡོང་། ཐུགས་རྗེ་ཆེ། ལགས་སོ་རྒན་ལགས། ཐུགས་རྗེ་ཆེ། ཚེ་རིང་།